ཡ་ད་ཁ་སང་ང་ཚོ་འདི་ལབ་ཡིན་པ། འདི་ཤེས་ཚར་ཡིན་པ། འོ་ཡ། ད་དེ་རིང་ཏོག་ཙམ་འགྲོ་གིན་ད། ཁ་སང་ང་ཚོ་མར་ཤེས་ལབ་ཡིན་པ། རེད་མ་རེད། མར་སྒོམ་སྟངས་ལབ་སོང་། ད་དེ་རིང་དྲིན་དྲན་པ་སྒོམ་སྟངས་ཡིན་ད། དྲིན་དྲན་པ། ད་མར་ཤེས་སྒོམ་སྟངས་དེ་ཚོ་གྲ་རྒྱས་པོ་ཞུ་ལབ་ཡིན་ད་ཁ་སང་། ཡིན་པ་ང་ཚོ་དཔེ་གྲ་རྒྱས་པོ་ཞུ་དངོས་གནས་དྲང་གནས་ཨིན་ཇིའི་ཚིག་ལ་ལབ་ན་step by step་བྱས་ནས་ལབ་ཡིན་ད། ར། ད་དེ་རིང་དྲིན་དྲན་པ་སྒོམ་ད། ད་བཀའ་དྲིན་ག་འདྲས་དྲན་དགོས་རེད་ལབ་ཡ་དེ། ད་སྒོམ་རྒྱབ་དུས་བཀའ་དྲིན་དྲན་དགོས་རེད་བ། ག་འདྲས་དྲན་དགོས་རེད་ལབ་དུས། ད་ཁ་སང་ང་ཚོ་སྐྱེ་བ་སྔ་ཕྱི་དེ་མང་པོ་བཤད་ཡིན་པ། ད་དེ་སྐྱེ་བ་སྔ་མ་གི་མ་ཟེར་ཡ་དེ་གི་བཀའ་དྲིན་ཆེ་བ་ཆེན་པོ་ཆེ་བ་དེ་ང་ཚོའི་མིག་གིས་མཐོང་ཡོད་མ་རེད་བ། དེ་དྲན་ཐུབ་ཡ་ཡོད་མ་རེད་བ། ད་ང་ཚོའི་མིག་གིས་མཐོང་བ་དང་མྱོང་བ་དེ་ག་རེ་ཡོད་རེད། ཚེ་འདི་གི་མ་ཡི་བཀའ་དྲིན་དེ་ཧ་གོ་རེད་བ། འདི་དྲན་པའི་སྒོ་ནས་ཨ་ནི་སྐྱེ་བ་སྔ་མ་རྣམས་ལ་ཨ་ནི་མ་བྱེད་མྱོང་ཡོད་པའི་སེམས་ཅན་ཐམས་ཅད་ཀྱང་ཨ་ནི་དེ་ནང་བཞིན་བཀའ་དྲིན་བསྐྱངས་ཡོད་རེད་ཟེར། ད་འདི་དྲན་དགོས་པ་རེད་ད། དྲན་སྟངས་འདྲ་བོ་དེ་རེད། ཟེར་ད་དང་པོ་ག་རེ། དྲིན་དྲན་པ་དེ་ཞེ་པོ་གནད་འགག་ཚ་བོ་རེད་ད། ངའི་སློབ་གྲྭ་སྤུ་གུ་ཚོ་ལབ་ཡོད། ད་འདི་ཁྱོད་ཚོ་ལ་དགོས་ཡ་དེ་རེད་ཤག་ཟེར་གྱི་ཡོད། ནམ་རྒྱུན་ངས་བརྙན་བསྐོར་ནས་ལབ་ཡོད་ད། མཐོ་སློབ་ལ་ཡོད། ང་ཚོ་དྲིན་དྲན་པ་དེ་མེད་པ་ཡིན་ཙང་དཀའ་ངལ་ཆེ་ཤོས་འདི་རེད་ཤག་བཀའ་དྲིན་ལ་བསམ་ཤེས་མེད་ཡ་ཆགས་ཡོད། སོ་སོ་བཀའ་དྲིན་ཆེན་པོ། མ་ཕ་མ་ཟེར་བཀའ་དྲིན་ཆེན་པོ་ཡིན་པ་དེ་བརྗེད་འགྲོ་གི་འདུག་མང་ཆེ། ཚེ་དྲིན་དྲན་པ་དེ་ཡང་ཡང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ཟེར་ད་ཚེ་འདི་གི་མ་བཀའ་དྲིན་ཆེན་པོ་ཡིན་པ་དེ་དྲན་སྟངས་དེ་དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་མའི་ཁོག་པ་ནང་ཡོད་དུས་ནས་ཨ་ནི་དྲིན་ཆེན་པོ་ཡིན་པ་ནི་བསམ་བཏང་དགོས་རེད་ཟེར་ད། རེད་བ། ད་ཨ་མའི་ཁོག་པ་ནང་ལོགས་ལ་ཨ་མ་འདི་གིས་ཁྱོད་རང་ད་པི་རེག་ནེན་ཊི་བྱེད་ཀྱི་རེད་བ། ཨ་མའི་ཁོག་པ་ནང་ཡོད་དུས་ནས་ད་དེ་རིང་སང་ཉིན་སྐད་བཤད་ན་ཟ་སྟངས། འཐུང་སྟངས། སྡོད་སྟངས། ཚང་མ་ཡག་པོ་བྱེད་དགོས་ད། ཨ་མ་འདི་གིས་ཡག་པོ་མ་བྱས་ཤིང་ཨ་ནི་སྤུ་གུ་མར་སྐྱེས་དུས་དབང་པོ་ཐང་ཐང་མེད་མཁན་འདི་འདྲ་སྐྱེ་ཡ་ཉེན་ཁ་ཡོད་རེད་ད། ད་ད་ལྟ་ཁྱེད་རང་ཚོ་མིག་ཐང་པོ་ཡོད་བ། རྐང་ལག་ཐང་པོ་ཡོད་བ་འདི་འདྲ་ཡོང་ཡ་དེ། ཨ་མའི་གི་ཁོག་པ་ནང་ལ་བསྡད་དུས་ནས་གཟབ་གཟབ་ཞེ་པོ་ཅིག་བྱས་ཡོད་རེད་ད། ཉལ་སྟངས་ཡིན་གྱི་ནས་གོམ་པ་སྤོ་སྟངས་ཡིན་གྱི་ནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ད། འོ་འདི་བསམ་དགོས་རེད། དེ་ནས་ཨ་མའི་ཁོག་པ་ནས་མར་ཐོན་དུས་ག་འདྲའི་དཀའ་ལས་འདུག་ཨ། ཨ་མ་ཁ་ཤས་སྙིང་རྗེ། སྤུ་གུ་སྐྱེ་མ་ཐུབ་ནས་སོ་སོའི་སྲོག་ཤོར་འགྲོ་མཁན་དེ་འདྲ་མང་པོ་འདུག་ཟུག་ག་ཚོད་ཡོད་རེད། ད་འདི་ཧ་གོ་ར། དེ་རིང་སང་ཉིན་ལས་སླ་བོ་བྱས་ནས་གཤག་བཅོས་བཏང་ནས་སྟོན་གྱི་ཡོད་རེད། སི་ཛི་རིན་ལབ་ཀྱི་ཡོད་རེད། དེ་ལས་སླ་བོ་ད་རེད་མི་འདུག་གཤག་བཅོས་བཏང་ཚར་ན་ཡང་དཀའ་ལས་ཁག་པོ་འདུག་ཁ་ཐུག་དེ་ལ་ད་ཁོ་སྲོག་ལ་ཉེན་ཁ་མེད་ཡིན་གྱི་རེད་མ་གཏོགས། ཡིན་ནའི་གཤག་བཅོས་བཏང་ཚར་སོ་སོ་གཟུགས་པོ་དེ་གཅིག་རེད་ཚར་བའི་རྗེས་ལ་ག་རེ་བྱས་ནས་ཀྱི་ཨ་མའི་གི་གཟུགས་པོ་གི་ཤུགས་འདྲ་བོ་དེ་ཉམས་འགྲོ་གི་འདུག་ལས་སླ་བོ་ཅིག་རེད་མི་འདུག་དེ། ཨ་ནི་གཤག་བཅོས་བཏང་ཚར་བའི་རྗེས་ལ་ཡར་གསོ་དགོས་ར། རེད་མ་རེད། གཟུགས་པོ་ཡར་གསོ་དགོས་ར། བྱས་ཙང་དཔེ་བཀའ་དྲིན་ཆེན་པོ་རེད་དོ། ད་ང་ཚོ་དྲན་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཡ། ཏེས་མར་སྐྱེས་ཚར་བའི་རྗེས་ལ་ཨ་ནི་ཆབ་གསང་དང་གཅིན་པ་དང་དེ་ཚོ་ཚང་མ་ཕ་མ་གི་གཙང་བཙོག་འགྲོ་ཞིག་མི་འདུག་སོ་སོའི་ཆབ་གསང་དང་གཅིན་པ་ལ་ང་ཚོ་ཚོར་གི་རེད་བ། ཨ་ནི་སྤུ་གུ་ཆབ་གསང་གཅིན་པ་ལ་ད་སུ་གཅིག་གིས་ཐེ་ཚོམ་བྱེད་ཀྱི་མི་འདུག་ཨ་ནི་སྣབས་ཐུག་དེ་ཚོའི་སྣ་ཁུག་དེ་ཚོའི་ལག་པ་འཇུ་ཡ་ཡོད་མ་རེད། ཁ་གིས་བལྡག་དགོས་འདུག་ཨ་ཆོ། ད་འདི་ངའི་སྤུན་ཀྱག་བུ་མོ་གི་སྤུ་གུ་སྐྱེས་དུས་ངས་གཞི་ནས་ཧ་གོ་སོང་སྟེ། མོས་ཀྱི་སྤུ་གུ་སྣབས་ཐུག་ཡོད་ར་ཁ་གིས་བལྡག་གི་འདུག་ད། དེ་དཔེ་དྲིན་ཆེན་པོ་རེད་དགོངས་སོང་། ཧང་སང་ཡ། ད་སྤུ་གུ་ཆུང་ཆུང་སྣ་ཁུག་འདི་མཉེན་པོ་ཞུ་ཡོད་ས་རེད། འདི་ལག་པ་བཙིར་ཡ་ཡོད་ས་མ་རེད་བ། ཨ་ནི་སྣ་ཁུག་ཁ་གིས་བལྡག་གི་འདུག་ཨ་ཆོ། དཔེ་དྲིན་ཆེན་པོ་རེད་ད། དེ་ནས་ཡར་ཡར་ཆེ་རུ་འགྲོ་དུས་གོམ་པ་འདྲ་ཞིག་སྤོ་ཐུབ་ཡ་ཆགས་དུས། ག་ནས་ཉེན་ཁ་འདུག་སྤུ་གུ་འདི་ཚོ་དཀོན་མཆོག་མེ་ལ་ལག་པ་འཆང་ག་འགྲོ་གི་འདུག་ཁ་ཤས་ཁབ་ཟ་ག་འགྲོ་གི་འདུག་ར། ཀྲོང་ཀྲོང་བ་བསྡད་འོ་ད་ཕ་མ་དེ། འདུག་མི་འདུག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་Beyond Religion་ལབ་ཡི་དེབ་ཅིག་ཡོད། དེ་ནང་ལ་གཅིག་གསུངས་ཡོད་རེད། ག་རེ་གསུངས་ཡོད་ལབ། སྐྱབས་མགོན་རིན་པོ་ཆེ་ཚར་གཅིག་ཨ་རི་ནས། ཇ་པན་ནས་ཨ་རི་ལ་གནམ་གྲུ་འཕུར་འདུག་གནམ་གྲུ་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ས་འཁྲིས་དེ་ལ་དབྱིན་ཇིའི་ནང་མི་ཅིག་ཡོད་ས་རེད་བ། ཨ་ནི་སྤུ་གུ་གཉིས་འདུག་སྤུ་གུ་གཅིག་སྐྱེས་ཚར་ས་རེད་ཤག་གཅིག་ཆེན་པོ་འདྲ་ཞིག་འདུག་ཨ་ནི་འགོ་སྟོད་དེ་བ་ལ། གནམ་གྲུའི་ནང་མཚན་གཅིག་ཆ་ཚང་ཕེབས་ཡིན་ས་ར། འགོ་སྟོད་དེ་བ་ལ་ད་པ་ཕ་དང་། ཡོད་ར། པ་ཕ་སྤུ་གུ་རྒན་པ་དེ་ཕར་འགྲོ་ཚུར་འགྲོ་ཅིག་སྐྱབས་མགོན་རིན་པོ་ཆེ་འཁྲིས་དེ་བ་ཡོང་གི་ཡོད་ས་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་བྱི་རིལ་ཅིག་གནང་ཡིན་སོང་ཟེར། པ་ཕ་དེ་གིས་ཚུར་ལེན་ག་ཡོང་ཅིག་ཨ་ནི་སྤུ་གུ་ཆུང་བ་དེ་ལ་ལྟ་རོགས་བྱེད་ཟེར། ག་རེ་ཟེར། སྤུ་གུ་དེ་ཉལ་སོང་སོང་ཟེར། སྤུ་གུ་རྒན་པ་དེ། ཨ་ནི་པཱ་ལགས་དེ་ཉལ་སོང་སོང་རེད། ཨ་མ་དེ་སྤུ་གུ་ཆུང་བ་དེ་མཚན་མཚན་གང་ཉལ་མ་སོང་ཟེར། སྐད་བརྒྱབ་ནས་མཚན་མཚན་གང་སྤུ་གུ་དེ་ཉལ་མ་སོང་ཟེར། སྐྱབས་མགོན་རིན་པོ་ཆེ་འདི་དགོང་མོ་དེ་གཟིམ་ཡག་པོ་ཁུག་ཡོད་ས་མ་རེད། སྤུ་གུ་དེ་སྐད་བརྒྱབ་ན། ཨ་ནི་ མཚན་མཚན་ག་སྐུ་མདུན་གྱིས་མ་ཟིན་པ་དེ་མཁྱེན་དོ། ཨ་ནི་ཨ་མ་དེ་མཚན་མཚན་ག་སྤུ་གུ་དེ་སྲུང་ནས་བསྡད་སོང་ཟེར་ར། སང་ཉིན་ཞོགས་ཀས་ཆེད་དུ་མངགས་ནས་སྐྱབས་མགོན་རིན་པོ་ཆེ་ཨ་མ་དེ་གཟིགས་ག་ཕེབས་དོ། ཕེབས་དུས་ཙམ་པ་ལ་ཨ་མ་དེ་གི་མིག་ཚང་མ་དམར་པོ་དམར་རྐྱང་ཆགས་ཤག་གསུངས་སོང་། བྱས་ཙང་ཨ་མ་དེ་ཚོ་སོ་སོ་གཉིད་ཡིན་ན་བློས་བཏང་གི་འདུག་ད་གང་ལྟར། མཚན་ནག་གོ་ལ་བས་ལ་སྤུ་གུ་སྐད་རྒྱག་ན་པཱ་ལགས་ལགས་ལ་ག་རེ་བྱེད་ར། ཨ་མའི་ལག་འོ་མ་སྤྲད་འོ་ར་ཡ། རེད་མ་རེད། ཨ་མ་ལག་ནས་འོ་མ་སྤྲད་འོ་ར། པཱ་ལགས་ཉལ་དེ་རེད་མ་རེད། ག་ལག་ནས་ག་རེ་བྱེད་འོ་ར་བྱས་ཡོད་མེད། པཱ་ལགས་འོ་མ་སྤྲད་མེད་ག་རེ་བྱེད་འོ་ར། རེད་ཨ། དྲང་པོ་བཤད་པཱ་ལགས་ལགས་ལ་ག་རེ་བྱེད་གི་ད། ད་དེ་རིང་སང་ཉིན་ཨ་མ་ཁྲེབ་ཏོ་དེ་ཚོས་ག་རེ་བྱེད་གི་རེད། འོ་མ་བཙིར་ནས་བཏོན་ནས་བཞག་མཁན་དེ་འདྲ་འདུག་ཁ་ཤས། ད་ཁྱོད་མཚན་ནག་གོ་ལ་ལངས་སོང་ན་པ་ཕ་ཁྱོད་རེ་སྤྲད་ལག་སྤྲད་ཡ་ལ་གས་ཤག་བཙིར་ནས་འོ་མ་སོ་སོའི་འོ་མ་བཙིར། ཨ་ནི་བཏོན་ནས་བཞག་མཁན་དེ་འདྲ་ཡོད་འདུག་ཨ། དེ་ངས་མཐོང་ར། མཐོང་ནས་ངས་ཀྱི་ཧ་གོ་ཡོད་རེད་ད། ད་དེ་ཚོ་ཨ་མ་དགའ་རོགས་ཁྲེབ་ཏོ་ཆགས་ཡོད་ད། འུ་ཐུག་ཡོད་རེད་ད། བྱས་ན་ཕྲུ་གུ་ཟེར་ཡ་དེ་ཨ་མ་གི་གཟུགས་པོ་ལ་ག་ཚོད་སྦྱར། ག་ཚོད་ཀྱི་འདི་བྱེད་ན་གི་ཚན་རིག་པ་ཚོ་གི་ཀླད་པ་ཡག་ག་ཡོང་གི་ཡོད་པ་དང་གཟུགས་པོ་འཕྲོད་བསྟེན་གྱི་ཆ་ནས་འཚར་ལོངས་ཡག་ག་ཡོང་གི་ཡོད་པ་ཤེས་ཀྱི་འདུག་ཨ་མ་དང་ཕྲུ་གུ་གཉིས་གཟུགས་པོ་ང་ཚོ་དུག་ལོག་གོན་པ་མ་ཡིན་པ་བྱས་རླན་པ་ཁོ་ར་སྦྱར་བསྡད་ཡ་དང་འོ་མ་སྤྲད་ཡ་ཇོ་ར་དེ་ཞེ་པོ་ཡག་པོ་བརྩི་གི་འདུག་ཚན་རིག་པ་ཚོ་གི་ཨ་མ་ཕྲུ་གུ་མཉམ་དུ་སྦྱར་བསྡད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་བརྩི་གི་འདུག་ད་ཐག་རིང་པོ་བཞག་ན་དེ་འགྲིག་ཡ་ཡོད་ས་མ་རེད་ད་དེ། མཁྱེན་སོང་། འོ་འདི་ཕྲུ་གུ་ཀླད་པ་འཚར་ལོངས་དེ་མགྱོགས་པ་བྱེད་ཡ་དང་གཟུགས་པོ་དེ་ཆེ་རུ་འགྲོ་ཡ་ལ་དཔེ་གྷི་རོ་ལབ་ཀྱི་འདུག་གྷི་རོ་ལ་གྷི་རོ་ཐི་བྱེད་ཡ་ལ་ཞེ་པོ་ཕན་གྱི་རེད་ལབ་ཀྱི་འདུག Development and growth དེ་འདྲ་ཞིག་ལབ་ཀྱི་འདུག་འོ་ད་འདི་ལབ་ཀྱི་འདུག་འདི་ཚན་རིག་པ་ཚོ་ང་ཚོ་ཚོགས་འདུ་དེ་འདྲ་འགྲོ་དུས་ཁོང་ཚོས་འདི་བཤད་ཀྱི་འདུག་ད་རྗེས་མ་ཁྱོད་ཚོ་ཚང་མ་འདི་ལམ་ཁ་འདི་ལ་འགྲོ་གི་རེད་བ། ད་ཁོང་ཚོས་ད་ག་རེ་འགྲོ་གི་ཡིན་རྒྱུ་མ་རེད་མ་གཏོགས། ང་ཚོ་འགྲོ་གི་མེད་ཟེར་གི་ར། ཁྱེད་ཚོ་འདི་འགྲོ་མཁན་ཡིན་ཙང་ད་འདི་ཚོ་ཧ་གོ་གལ་ཆེན་པོ་རེད་ཤག་ད་འདི་རེད། ད་འདི་ནས་ཆེན་པོ་འདྲ་ཆགས་པ་ཡིན་ན་ཡང་ཁྱེད་རང་ཚོ་རེད་མ་རེད། ཆེན་པོ་འདྲ་ཆགས་པ་ཡིན་ན་ཡང་། ཨ་ནི་ད་ལྟ་ཁྱེད་རང་ཚོ་ཀོ་ལེཇ་ལེ་ཝལ་སླེབས་ན་ད་དུང་ཡིན་ན་ཡང་ཕ་མ་ལ་ཉན་བསྡད་མཁན་ག་ཚོད་ཡོད་རེད་ཀྱང་། རེད་མ་རེད། དྲིན་ཆེན་པོ་རེད་འདུག་རེད་མི་འདུག་ཕ་མ་ཁ་ཤས་ཟ་ཡ་ཡོད་འཐུང་ཡ་ཡོད། པེ་ཤ་ཡོད་ན་ཡང་སོ་སོ་ཟ་མ་དྲག་འཐུང་མ་དྲག་ངའི་སྤུ་གུ་ཚོ་མི་གཞན་དག་མཉམ་དུ་སྤྱི་ཚོགས་ནང་ལ་འགྲོ་དུས་ཡག་པོ་དགོས་ཀྱི་རེད། ཟ་ཡ་ཡག་པོ་དགོས་ཀྱི་རེད། འཐུང་ཡ་ཡག་པོ་དགོས་ཀྱི་རེད་ཟེར་ནས་སོ་སོ་ཡག་པོ་གོན་ཡ་རག་ན་གི་གོན་གྱི་མེད་པ་རེད། དངུལ་ཡོད་ན་ཡང་དངུལ་འདི་སྤུ་གུའི་ཆེད་དུ་ལ་བེད་སྤྱོད་བཏང་གི་འདུག་འདི་ངས་ལབ་ཡོད། སྤུ་གུ་ཁ་ཤས་དེ་རིང་སང་ཉིན། ད་ང་ཀོ་ལེཇ་ལ་ཞེ་པོ་སློབ་སྦྱོང་བྱེད་ཀྱི་ཡོད་ད། སློབ་སྦྱོང་ཅི་བྱེད་འོང་བར་བསྡད་ལ། ད་ང་ཀོ་ལེཇ་ལ་སྦག་སྦག་ཅིག་ཁྱེར་ཤོག་ཟེར། ཀོ་ལེཇ་ལ་སྦག་སྦག་ཉོ་གི་ཡིན་ཟེར། ཨ་ནི་ཅི་ཅི་ཉོ་གི་ཡིན་ཟེར་ཕོན་བཏང་། དེ་ལ་ཡང་འགྲིག་གི་རེད། ཁྱེད་རང་ཚོ་དངུལ་ཕ་མའི་དངུལ་ལེན་ཡག་པོ་ར། སོ་སོའི་ཕ་མར་ཡིན་ནའི་གི་ཕ་མའི་གི་རེ་བ་ནང་བཞིན་སློབ་སྦྱོང་དེ་ཡག་པོ་བྱས་ན་སྦག་སྦག་ལེན་ན་འགྲིག་འདུག་ཡ། སྐྱོན་གང་ཡང་མི་འདུག་ང་ལེབ་ཊོབ་དགོས། ང་ཨའི་ཕོན་14་དགོས། 15་དགོས། དེ་རིང་སང་ཉིན་16་སླེབས་ས་མ་རེད། ཨ་འདི་དགོས་ལབ། ད་དེ་དགོས་ལབ་ན་ཡང་འགྲིག་རེད། ངས་དགོས་ལབ་ཡ་སྡུག་ཅག་གང་ཡང་ལབ་མ་རེད། ད་དགོས་ལབ། དེ་ནང་བཞིན་ཧུར་ཐག་པ་དང་སློབ་སྦྱོང་ཡག་པོ་བྱེད། ཕ་མའི་བཀའ་ནང་བཞིན་བྱེད་ད། ཨ་ནི་འགྲིག་བསྡད་ཡོད་རེད། ཁྱེད་རང་ཚོ་ལེན་ན། དེ་ལ་ནི་ག་ཡ་དགོས་བྱས་ཕོན་འདི་ལེན། ཨ་ནི་ག་རེ་བྱེད་བྱེད་ནི་གང་ཡང་ཡོད་མ་རེད། ཕོན་ཨའི་ཕོན་7་འདྲ་བོ་ཅིག་དང་6་ལེན་ན་གི་ཊེག་སི་མེ་སེ་ཇི་བཏང་ཡ་རེད། བཏང་ཡ་གཅིག་རེད། ད་ལས་ཀ་གཅིག་བྱེད་བསྡད་ཡ་ད། མུ་བི་འདྲ་བོ་ཅིག་བལྟ་བྱས་ནི་མི་ལ་རྫིག་པོ་བྱས་ཤོ་ཨོཕ་བྱས་ར། ལས་ཀ་བྱེད་ན་ཕང་གི་རེད་དེ་ནི། རེད་མ་རེད། འོ་ད་འདི་ཚོ་ཁྲིད་ད་འདི་ཚོ་ཁྱེད་རང་ཚོ་དེ་རེད། ད་བསམ་བཏང་དགོས་ཡ་གལ་ཆེན་པོ་རེད། ཕ་མའི་གི་དྲིན་ཟེར་འདུག་བསམ་བཏང་། གསལ་པོ་ཆགས་སོང་། དྲིན་དྲན་པ་ཟེར་དེར་ད་འདུག་སེ་དྲིན་དྲན་པ། ད་ནང་ཆོས་སྒང་ལ་ད་དུང་འདི་སྒང་ལ་ཐོས་པ་གཅིག་བླུགས་ཡོད་རེད། ཐོས་པ་ག་རེ་ཡོད། དྲིན་དྲན་པ་འདི་སླེབས་དུས། མ་བྱས་པ་ཙམ་མ་ཡིན་པ་མ་མ་བྱས་པའི་གནས་སྐབས་ལ་ཡང་དྲིན་ཆེན་པོ་རེད། སེམས་ཅན་ཟེར་དེ། དཔེར་ན་ང་རང་ཚོ་ད་ར་ཞོགས་ཀས་བྷྲེག་ཕ་སི་ཟ་རེད་བ། དེ་རྒྱབ་ལོགས་མི་ག་ཚོད་དཀའ་ལས་རྒྱག་ཡོད་རེད། དུད་འགྲོ་ཡན་ཆད་ཀྱི་འདི་ནང་ཚུད་བསྡད་ར། ད་ལྟ་ཁྱེད་རང་ཚོ་འདི་ཨེ་པལ་ཕོན་དང་ཀེམ་ར་འདི་འཛིན་ཁང་འདི་མི་ག་ཚོད་དཀའ་ལས་རྒྱག་ནས་གྲུབ་ཡོད་རེད། དེ་ཚོ་ཚང་མ་སེམས་ཅན་འདི་གའི་སྔོན་མ་སྐྱེ་བ་སྔ་མ་རྣམས་ལ་མ་བྱེད་མྱོང་ཡོད་པ་མ་ཟད་ཚེ་འདི་ལ་མ་མ་བྱེད་པའི་གནས་སྐབས་ལ་ཡང་ད་ལྟ་ཁྱེད་རང་ཚོ་འགྲོ་ཆོག་ཆོག་བསྡད་ཆོག་ཆོག་མང་པོ་ཅིག་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། འདི་དྲན་དགོས་རེད་ཟེར། ད་དྲིན་དྲན་པ་ཟེར། མ་བྱས་པའི་གནས་སྐབས་ལ་ད་ཨ་ཅང་བཀའ་དྲིན་ཆེན་པོ་བྱས་ད། མ་མ་བྱས་པའི་གནས་སྐབས་ལ་དེ་བས་བཀའ་དྲིན་ཆེ་ཡ་རེད་ཟེར། བཀའ་དྲིན་ཆེ་ཡ་རེད་ཟེར། ད་ཡ་ཆུང་ང་རེད་ཟེར་འོ་མ་རེད་ད། རེད་འདུག་རེད་མི་འདུག་དེ་ལྟ་ཡ་རེད། ཁྱེད་རང་བསམ་དང་རྒྱུ་མཚན་འདུག་མི་འདུག་དེ་དཔེ་ཆ་ནང་འདུག་གསུངས་ཡ་རེད། ད་ལྷག་པར་དུ་རྒྱ་སྤྱོད་འཇུག་ནང་ག་སོ་ཡ་རེད། མ་མ་ཆད་པའི་གནས་སྐབས་ལ་བཀའ་དྲིན་ཆེན་པོ་ཡིན་པ་མ་ཟད། དགྲ་ཆེ་བའི་གནས་སྐབས་ལ་དེ་བས་བཀའ་དྲིན་ཆེ་ཡ་རེད་ཟེར་ད། ག་འདྲས་སུ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་གནོད་སྐྱེལ་མ་ར། གནོད་སྐྱེལ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གནོད་སྐྱེལ་མ་ར། སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་གནོད་མ་སྐྱེལ་ན་བཟོད་པ་སྒོམ་ཡ་ཡོད་མ་ར། སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་ང་ཚོ་བཟོད་པ་སྒོམ་ཡའི་གོ་སྐབས་དུས་ནམ་ཡང་རག་མ་རེད་ད་ང་ཚོ། བྱས་ཙང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་བཟོད་པའི་ཉམས་ལེན་དེ་ཡོད་ན་མེད་ན་རེད། དེ་སྒོམ་ཡ་གི་གོ་སྐབས་བཟང་ཤོས་དེ་སུས་སྤྲད་ཀྱི་ཡོད་ལབ་ན། དགྲ་ཟེར་དེ་སྤྲད་ཀྱི་ཡོད་རེད། འཛམ་བུ་གླིང་ན་མི་སྟོབས་ནག་དེ་འདྲས་ཅིག་ཡོད་རེད་དེ། ཁྱོད་ལ་གོ་སྐབས་རྩ་ཆེ་ཤོས་དེ་སྤྲད་མཁན་དེ་མི་གཅིག་མ་གཏོགས་ཡོད་མ་རེད། ད་དེ་སུ་རེད་ལབ་ན། དགྲ་ཟེར་དེ་རེད། ད་ཁྱེད་རང་མི་ཚེ་ནང་ལ་དགྲ་ཉུང་ཉུང་རེད་བ། དྲང་པོ་བཤད་ན། གཅིག་གཉིས་ཅིག་མ་གཏོགས་ཡོད་མ་རེད། ད་དེ་རྩ་ཆེན་པོ་ཞེ་པོ་རེད་ཟེར་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས། སྤྱོད་འཇུག་ལེའུ་དྲུག་པ་ནང་དེ་ཡོད་རེད་ད། དགྲ་ཟེར་ཡ་དེ་དྲིན་ཆེན་པོ་ཞེ་པོ་རེད། དགྲ་མེད་ན་བཟོད་པའི་ཉམས་ལེན་ཡོང་བ་ཁོ་རང་ཡོད་མ་རེད། སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་རེད་ལབ་ཡོད་རེད། ད་འདི་ག་ལ་ཀླད་པ་ནང་ལ་ཆུད་ཡ་མེད། དང་པོ་དེ་བ་ད་ང་ཡི་ཆུད་ཀྱི་མེད་ད། ད་བསམ་བློ་བཏང་བསམ་བཏང་དུས་དངོས་གནས་རྒྱུ་མཚན་མཐོང་གི་འདུག་སངས་རྒྱས་ཀྱིས་ང་ཚོ་ལ་བཟོད་པ་སྒོམ་ཡའི་གོ་སྐབས་སྤྲད་ཐུབ་མ་རེད། རེད་མ་རེད། གོ་སྐབས་དེ་ཡག་ཤོས་དེ་སུས་སྤྲད་ཀྱི་རེད། དགྲ་དེ་གིས་སྤྲད་ཀྱི་རེད། ད་དབྱིན་ཇིའི་ཚིག་ལབ་ན། Your enemy is the best teacher to do the practice of patience ཟེར་དེ་རེད་ད། དགེ་རྒན་ཡག་ཤོས་དེ་རེད་ཟེར་ད། ད་འདུག་བཀའ་དྲིན་བསམ་དགོས་རེད་ཟེར་ད། དྲིན་དྲན་པ། ད་ཡོར་ད་འདི་ནི་མ་བཤད་ན་རྫོགས་ཡ་མེད་ངས་བཤད་ཡ་ད། ངས་མཚམས་བཞག་གི་བཤད་གི་འགྲོ་བར་བ་ད། འདི་ལ་དྲིན་དྲན་པ་བསམ་སྟངས་ད་མང་པོ་ཡོད་ད། དང་པོ། མ་བྱས་པའི་གནས་སྐབས་ལ་ག་འདྲས་བཀའ་དྲིན་ཆེན་པོ་རེད་དོ། མ་མ་བྱས་པའི་གནས་སྐབས་ལ་ད་ལྟ་ག་འདྲས་སེམས་ཅན་ཟེར་ཡ་དེ་ག་འདྲས་བཀའ་དྲིན་ཆེན་པོ་རེད་དོ། ལྷག་པར་དུ་རྒྱ་དགྲ་ཟེར་ཡ་དེ་ག་ཚོད་བཀའ་དྲིན་ཆེན་པོ་རེད་དོ། ཨ་ནི་ཤི་ནས་དགྲ་ལ་གུས་ཞབས་དེ་སླེབས་རོགས། དགྲ་ཟེར་ཡ་དེ་ནི་གི་ཁོ་ལ་ཡ་ཅིག་སྡང་སྡང་ཅིག་མ་སྐྱིད་པ་དེ་བྱེད་ཀྱི་མ་རེད། ཁོ་རང་ད་སྔོན་ང་ལ་གནོད་སྐྱེལ་འདི་ངར་གོ་སྐབས་ཡིན་བསམ་བསམ་བྱོས་ར། འོ་དེ་སླེབས་ཀྱི་རེད་ད། ག་ལེ་ག་ལེ་སླེབས་ཀྱི་རེད་ད། ལམ་སང་སླེབས་ཀྱི་མ་རེད། བྱས་ཙང་ཨ་མདོ་འདི་བ་ཅིག་ལ་ཡ་ཨ་མདོ་སྐུ་འབུམ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེས་གསུང་གི་ད། སྔོན་མ་རྒྱ་མི་གིས་ཨ་ནི་བླ་མ་ཅིག་དམར་གསོད་བཏང་རེད། མེ་མདའ་བརྒྱབ་ནས་དམར་གསོད་མ་བཏང་སྔོན་ལ་ད་ཁོ་ལ་ཡ་ག་རེ་བྱེད་དགོས་རེད་ཁྱོད། ད་ང་ཚོ་རྒྱ་གར་སྐད་ཆ་དུ་མ་སོང་ཨ་ཀྲི་ཁོ་ཤི་ལབ་ཀྱི་འདུག་ཁྱོད་མ་ཤི་སྔོན་ན་ཁ་ལག་ཞིམ་པོ་དགོས་ན་ཁ་ལག་ཞིམ་པོ་སྤྲད་ཀྱི་ཡོད་ཟེར་བ། དུག་ལོག་གསར་པ་ཁུར་བའི་དུག་ལོག་གསར་པ། ཨ་ནི་དགེ་བཤེས་ལགས་འདི་ལ་སྐུ་འབུམ་དགེ་བཤེས་ལགས་འདི་ལ་ག་རེ་དགོས་ཟེར་སྐད་ཆ་དྲིས་དུས་ང་ཁྱེད་མ་དགོས་ཨ་ནི་སྐར་མ་5ཅིག་དུས་ཚོད་ཞིག་སྤྲད་ཟེར། ཨ་ནི་སྐར་མ་5སྒོམ་བརྒྱབ་ནས་བཞུགས་ཟེར་རང་། ཨ་ནི་ཚིག་ཅིག་བཏོན་སོང་། ཡར་ལངས་ནས་ཚིག་འདི་ག་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་བརླབས་ཟེར་ཚིག་འདི་བཏོན་ཟེར། དེ་ནས་དཔེ་དགའ་ཞིང་སྤྲོ་ཞིང་མེ་མདའ་ཟེར་ཟེར། དེ་དོན་དག་ག་རེ་ལབ་པ་རེད། རྗེ་བཙུན་བླ་མ་སངས་རྒྱས་དང་བླ་མ་དང་ཡི་དམ་དེ་ཚོས་ང་ལ་ཉན་རོགས་བྱེད་ཟེར་བ་རེད། ཕ་རོལ་པོ་མེ་མདའ་རྒྱག་མཁན་གྱི་དགྲ་དེ་གིས་སྡིག་པ་ག་རེ་བསགས་ཀྱི་འདུག་ན་སྡིག་པའི་གི་འབྲས་བུ་དེ་ང་ལ་སྨིན་པར་ཤོག་ཟེར་བ་རེད། ངས་དགེ་བ་ག་རེ་བསགས་ཡོད་ན་འདི་ཁོ་ལ་ཕར་སྨིན་པར་ཤོག་ཟེར། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་ཟེར། ཁོ་རང་ཡིན་ན་བདེ་བ་ཡོང་། ང་ཡི་བདེ་བ་ཡོང་བར་ཤོག་ཟེར། དེ་འདྲའི་བསམ་བློ་བཏང་ནས། མེ་མདའ་དགའ་ཞིང་སྤྲོ་ཞིང་ཟེར་ནས་འགྲོ་ཟེར། ད་དེ་ཚོ་སྒོམ་བརྒྱབ་ནས་སླེབས་ར་མ་གཏོགས་ལམ་སང་ཁོ་ར་ག་སླེབས་རེད། སྒོམ་བྱས་མ་བྱས་ལ། ཁྱོད་སྐྱག་པ་བཟོ་ལ་སྐྱག་པ་ཁྱོད་ར་བཟོ་ལ་ནི་ར། རེད་མ་རེད། དེར་ཚེ་ཡོད་ར་སྤུ་གུ་དེ་ཚོ་ཕར་གཅིག་ལབ་དང་ཚུར་ད་དུང་གཉིས་གསུམ་ལབ་རེད། ཚུར་གཉིས་གསུམ་མ་ལབ་ན་ཁོ་ཚོ་མི་མ་ཡིན་པ་འདྲ་བོ་བརྩི་གི་གདའ། ཁོ་ཚོ་ཧ་ལམ་མ་སོང་ད་དཔེ་དེ་མི་མ་རེད། ད་ཁྱོད་དེ་དཔེ་ཚུར་གཅིག་ལབ་སོང་ཕར་ལབ་མ་ཐུབ་ན་ད་ཁྱོད་མི་མ་རེད། དངོས་གནས་དྲང་གནས་ང་ཚོ་དེ་འདྲ་ཆགས་བསྡད་ད། དེ་གོམས་ན་སླེབས་ཡ་རེད་ད། ད་བློ་སྦྱོང་བྱས་ན་ནི་མའིན་ཌི་ཊེ་རེན་བྱས་ན་སླེབས་ཀྱི་རེད་ད། ལམ་སང་སླེབས་ཡ་ཡོད་མ་རེད་བ། འོ་ད་འདི་རེད། ད་དྲིན་གཟོ་བ་ལབ་ཡ་དེ། ད་ད་རིང་དྲིན་གཟོ་བ་ག་འདྲ་བསམ་བཏང་བ་རེད་ལབ་ན། ད་ད་རིང་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་དང་མཇལ། དེའི་ནང་གི་ད་དཔེ་སྤྱོད་འཇུག་འདྲ་བོ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བློ་སྦྱོང་གི་ཉམས་ལེན་དེ་ཚོ་བྱས། ཨ་ནི་དགེ་བའི་བཤེས་གཉེན་འདྲ་བོ་བྱས་ན་ལམ་སྟོན་བྱེད་མཁན་རྒྱལ་བ་རིན་པོ་ཆེ་ལྷག་ཅིག་ང་ཚོ་ག་རེ་ཡོད་ད། ཆོས་ངོ་སྤྲོད་བྱེད་མཁན་དེ་འདྲའི་ཡག་པོ་ཞིག་འགྲེལ་བཤད་སྐྱོན་གྱི་འདུག་གསུང་ཆོས་དེ་ཚོ་ལ། དེ་འདྲའི་སྐལ་བ་བཟང་པོའི་དུས་ཚོད་དེ་ད་དེ་རིང་མ་རྒན་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་ཡས་ཀྱི་འགན་དེ་ང་ལ་ཡོད་བསམ་བསམ་དྲན་དགོས་རེད། དངོས་གནས་ཡིན་ད། ད་ང་ཚོ་ཁྱི་ཡི་ལུས་དང་བ་ཕྱུགས་ཀྱི་ལུས་འདྲ་བོ་ཞིག་ལེན་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་ཇི་ལྟར་ཕར་བཞག་ཁོ་རང་ཚོ་པ་བ་མ་བཀའ་དྲིན་གསོ་ཐུབ་མ་རེད་ད། ད་མི་ལུས་འདིའི་སྒང་ནས་ དངོས་གནས་སེམས་ཅན་ཐམས་ཅད་བཀའ་དྲིན་གསོ་ཡ་གི་གོ་སྐབས་དེ་ཡོད་རེད། ད་ནུས་པ་དེ་ཡོད་རེད། ད་དེ་རིང་ངས་བྱེད་བསམ་བསམ་དྲིན་གཟོ་གི་ཡིན་བསམ་བསམ་དྲན་དགོས་རེད། གསལ་པོ་ཆགས་སོང་། འགྲིག་ས་རེད། འོ་ད་དེ་རིང་ངས་དཀའ་ལས་རྒྱག་གི་ཡོད། ད་དངོས་གནས་ང་གོ་སྐབས་རེད་ཤག་བཀའ་དྲིན་གསོ་ཡ་གི། ཡོད་ར། ག་ཚོད་དཀའ་ལས་རྒྱག་དགོས་ཤིག་རྒྱག་གི་ཟེར། འདི་དེ་དྲིན་དྲན་པ་ཡག་པོ་དྲིན་གཟོ་བ་དེ་ཡག་པོ་སྒོམ་ན་ཉི་མའི་གུང་ལ་འཛིན་གྲྭ་ལ་དཀའ་ལས་རྒྱག་ཡ་དེ་ཚོ་ཁྱོད་ཚོ་དཀའ་ལས་མཐོང་གི་ཡོད་ར་མ་རེད། དེ་ནས་དཀའ་ལས་རྒྱག་ཡ་གི་ངར་ཤུགས་དེ་བསླངས་ཚར་ར་ཞོགས་ཀས་ནས། ག་རེ་བྱེད་དགོས་ན་བྱེད་ཀྱི་ཡིན། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་དགོས་ན་ཞུ་གི་ཡིན། ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར། ད་དེ་རེད། གསལ་པོ་ཆགས་སོང་། འོ་ད་འདུག་བསམ་དང་། ཨ་ནི། ག་ཟེར་བ་རེད། དེ་རིང་གི་ད་དཔེར་ན་ཨ་མ་འདྲ་བོ་བྱས་ན། ཨ་མའི་རེ་བ་སུ་ལ་རྒྱག་རེད། བུ་ལ་རེ་བ་རྒྱག་རེད། རེད་མ་རེད། བུ་ཡིན་ན་ཡང་ཨ་མ་ལ་མ་བྱས་ན་སུ་ལ་བྱེད་ཡོད་རེད། དེ་ནང་བཞིན་ད་མ་རྒན་སེམས་ཅན་ཐམས་ཅད་ཀྱི་མ་གིས་བུ་ང་ལ་རེ་བ་བརྒྱབ་བསྡད་ཡོད་ད་བསམ་པའི་དྲན་དགོས་རེད། དེ་རིང་མི་ལུས་འདི་སྒང་ལ། ང་བུ་ང་ཡིན་ན་ཡང་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ངས་མ་བྱས་ན་སུ་ལ་བྱེད། དེ་རིང་ང་ལ་འགན་ག་ལ་ཕྲག་པ་ག་ལ་ཨིན་ཇིའི་ཚིག་དང་མ་སོང་ན་རེ་སི་པོན་སི་བི་ལི་ཊི་ཤུགས་ཆེན་པོ་ཅིག་ཡོད་ད། ངས་འགན་འདི་འཁྱེར་གྱི་ཡིན་ད་བསམ་པའི་བསམ་བློ་དེ་འཁུར་དགོས་རེད། མ་རྒན་སེམས་ཅན་ཐམས་ཅད་མ་ཡིས་ང་བུ་ང་ལ་རེ་བ་བཅོལ་བསྡད་ད་དྲན་དགོས་ད། བུ་ཡིན་ན་ངས་མ་ལ་མ་བྱས་ན་སུ་ལ་བྱེད་བསམ་བསམ་འདྲ་ཡོད་ར། དངོས་གནས་དྲང་གནས་བསམ་བཏང་བ་རེད། ཤུགས་དེ་སླེབས་རེད། ད་ངར་ཤུགས་སླེབས་རེད། ཨ་ནི་གསལ་ཆ་ཡོད་ད་གི་སྒོམ་རྒྱག་དུས་གསལ་ཆ་དེ་ཤུགས་ཆེར་འགྲོ། སེམས་ལ་ངར་སླེབས་ཀྱི་ར། ཤུགས་ཆེར་འགྲོ་ར། གསལ་པོ་ཆགས་སོང་། འོ་ད་འདུག་བསམ་བཏང་བ་རེད། ང་ཆུང་ཆུང་ང་ངས་དཔེ་བཞག་འདི་ལབ་ར། ངའི་རྒན་གྱིས། ངའི་རྒན་གྱིས། ངའི་རྒན་གྱིས་དེ་ལབ་ར། དེ་ལབ་ཚར་བའི་རྗེས་ལ་ཡང་། ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཞིང་ཁ་ནང་ལ་ཞིང་ཁ་འགྲོ་བ་རེད། ཞིང་ཁ་ལྟ་ག་འགྲོ་བ་རེད། ད་སྤུ་གུ་ཆུང་ཆུང་སྒང་ལ། ཞིང་ཁ་ལྟ་ག་འགྲོ་དུས་ཞིང་ཁ་ལ་བན་དྲི་ཟེར་ང་ཚ་བའི་ལམ་ཁ། ཞིང་ཁ་མི་འགྲོ་སའི་ལམ་ཁ་ཆུང་ཆུང་དེ་འདྲ་ཡོད། བན་དྲི་ང་ཚོ་བན་དྲི་ང་ཚོ་ཞིང་ཁ་དེ་རི་འགྲོ་བ་བྱས། ཨ་ནི་ཞིང་ཁ་འོག་མ་འོག་མ་བ་ལ་ཡོད་ར། གང་མ་གང་མ་གང་། བན་དྲི་གང་མ་དེ་ནས་ཞིང་ཁ་འོག་མ་དེ་ལ་ཤིང་སྡོང་ཅིག་ཡར་སྐྱེས་འདུག་ཟེར་ཏེ་དེ་སྒང་ལ་བྱིའུ་ཚང་ཅིག་འདུག་ང་དེ་རྒན་གྱིས་འདི་ལབ་ཚར་ནས་ནི་དཔེ་ཆ་འདྲ་ཞིག་ཁྱེར། ད་དེ་དུས་དཔེ་ཆ་ཞིང་ཁ་ལ་ལྟ་གི་ཡོད། ད་ཞིང་ཁ་སྲུང་ག་འགྲོ་བ་ར། ཞིང་ཁ་ལ་དཔེ་ཆ་ལྟ་གི་ཡོད། ད་དཔེ་ཆ་ལྟ་དེ་དུས་ངས་འདི་བྱིའུ་མཐོང་སོང་། བྱིའུ་ཨ་མ་དེ་ད་སྤུ་གུ་གཉིས་མཐོང་སོང་། ངས་ལྟ་དེ་བྱིའུ་ཨ་མ་དེ་གིས་འགྲོ་བྱས་འབུ་བསད་ཁྱེར་ཡོང་སྤུ་གུ་ཁ་ལ་བླུགས་ད། སྤུ་གུ་ཁ་ལ་ངས་འདི་མཐོང་སོང་། དྲན་སོང་། ཨོ་ད་ང་སྤུ་གུ་ཡིན་པའི་ཁ་ཐུག་ལ་བྱིའུ་ཨ་མ་འདི་ཏན་ཏན་འབུ་མང་པོ་བསད་ཡོད་རེད་བསམ་སོང་ད། དངོས་གནས་སྡིག་པ་ཞེ་པོ་ཚབས་ཆེན་པོ་བསགས་ཡོད་ཀྱི་རེད་བསམ་སོང་། དངོས་གནས་ད་ལྟ་ང་རང་ཚོ་འདི་བ་ལ་ནི་སྐྱོ་པོ་འདི་འདྲ་མང་པོ་ཅིག་ཡོང་ཡ་དེ་ཁོ་སྡུག་ཅག་ཅིག་བྱས་ཡོད་ཀྱི་རེད། སྡུག་ཅག་དེ་ཏན་ཏན་ང་ཚོའི་ཆེད་དུ་བྱས་ཡིན་སྲིད་ཀྱི་རེད་བ། ཁྱེད་རང་གི་ཆེད་དུ་བྱས་ཡིན་སྲིད་པ་རེད་བ། ད་ལྟ་ང་ཚོ་འབྲེལ་བ་མེད་མདོག་མདོག་བསྡད་བཞག་པ་རེད། ཏན་ཏན་འབྲེལ་བ་ཡོད་སྲིད་པ་རེད་ད། བསམ་བཏང་བ་དེ་ཚོ། འདི་ང་རང་མིག་གིས་མཐོང་པ་ཡིན་ཙང་ང་སྒོམ་རྒྱག་དུས་ག་དུས་ཡིན་ན་འདི་དྲན་པ་བྱེད་དགོས། སྔོན་མ་གི་གནས་ཚུལ་ཡོད་ར། འདི་དྲན་པ་བྱེད་བྱེད། ཨོ་སྔོན་མ་ང་མ་བྱས་པའི་སྒང་ལ་ཏན་ཏན་ད་སེམས་ཅན་གཞན་གྱི་སྡིག་པ་མང་པོ་བསགས་ཡོད་དྲན་གྱི་འདུག་ང་རང་གི་དོན་དག་ལ། ད་དེ་རིང་ངེད་ཀྱིས་ཁོང་ཚོའི་བཀའ་དྲིན་མ་གསོས་ན་ག་དུས་གསོས་ཟེར་ཡ་ཅོ་ར། དྲིན་གཟོ་བ་ཟེར་འདི་བསམ་བཏང་ངོ་། འདི་ངས་ཡང་བསྐྱར་འདི་དྲན་སྐུལ་བླངས་འདུག་གི་རྟག་པར་ཞིག་དེ་དུས་ང་ད་ག་ལ་ཀོ་ཨིན་སི་ཌེན་འདྲ་བོ་ཆགས་རེད་ད། རྒན་གྱིས་གསུངས་བྱས་མ་གིར་འགྲོ་ནས་འདི་མཐོང་ཁོ་གཉིས། འོ་ད་འདི་འདྲའི་དྲན་དགོས་པ། ཨ་ནི་དཔེ་ཅིག་ཡོད་ར། དྲིན་གཟོ་ག་དུས་ལ་ལམ་རིམ་འདི་བ་ཅིག་དཔེ་བཞག་དཔེ་སྙིང་རྗེ་མོ་ཅིག་ཡོད་རེད་ད་འདི། འདི་ག་རེ་ལབ་ཡོད་ལབ་ན། དཔེར་ན། ཁྱེད་རང་གི་ཨ་མ་ལགས་དེ་ལྕགས་ཐག་བཏགས་མི་གཅིག་བརྡུངས་བསྡད་ཡོད་ན་རྟ་ལྕག་འདྲ་བོ་ཤར་ཏེ་ཁྱེད་རང་དེ་གྲོགས་པོ་གྲོགས་མོ་མཉམ་དུ་ཇ་རེ་བཏུང་བསྡད་སྐྱིད་པོ་རེད་སྐད་ཆ་བཤད་བསྡད་བསྡད་ཡོད་ན་མིས་ག་ལབ་རེད། སྤུ་གུ་འདི་ད་རྒྱུ་ཐག་བཅད་མི་འདུག་ལབ་ར། ཁོ་རང་ཨ་མ་ལ་དཀའ་ལས་འདི་འདྲ་ཞིག་བཏགས་འདུག་ད་ཁོ་རང་དེ་འདི་སྐྱིད་པོ་ཞིག་བསྡད་ཤག་ཟེར་གི་ར། རེད་མ་རེད། ཨོ་དཔེ་འདི་ནང་བཞིན་ང་རང་ཚོ་ད་རེས་མི་ལུས་ཐོབ་པའི་སྒང་ལ་སེམས་ཅན་གཞན་དག་སྡུག་བསྔལ་གྱིས་མནར་བསྡད་འདུག་ཁྱེད་རང་དེ་སྐྱིད་པོ་ཞིག་མི་ལུས་འདི་ག་ཨའི་ཕོན་འདྲ་བོ་ཁྱེར། བེང་བེ་ལེན་སི་དེ་ཚོ་ཡག་ཐག་ཆོད་ཡོད་ན་སེམས་ཅན་གཞན་གང་ག་དྲན་པ་བརྗེད་ནས་འདུག་འགྲོ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་གཟིགས་པ་ཡིན་ན་ག་རེ་ཐུགས་ལ་དགོངས་ཀྱི་རེད། ད་སྤུ་གུ་འདི་ལ་ད་རྒྱུ་དག་མི་འདུག་དྲན་གྱི་རེད་བ། རེད་མ་རེད། ད་དེ་རིང་ང་ཚོ་སྔོན་མ་ཤེས་ཀྱི་ཡོད་མ་རེད་ད། ད་དེ་རིང་ཤེས་པ་རེད། བསམ་སྟངས་རིག་པ་སྒྲིམ་དགོས། ངས་འདི་འདྲས་བྱས་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ལས་དག་ས་མ་རེད་བ། ཁོང་ཚོའི་གི་ཐུགས་ལ་ག་རེ་དགོངས་ཀྱི་རེད། རེད་མ་རེད། དེ་ལྟར་ཡག་པོ་མི་འདུག་ཨ་བསམ་བསམ་ལས་རྒྱུ་འབྲས་བསམ་ན་ངས་ཁ་སང་ལབ་སོང་། ལམ་ཁ་ལ་པེ་ཤག་མཐོང་སོང་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཟིགས་སྡོད་ད་དྲན་གྱི་རེད། ལམ་སང་ཁོ་ར་ཕར་ལྟ་ཚུར་ལྟ་བྱས་ནས་ཨ་མ་ན་བླུག་མ་རེད་ངས་ལབ་སོང་། འོ་འདི་ཚོ་ཆགས་ཀྱི་རེད་ད། ད་དེ་རིང་དྲིན་གཟོ་གི་ཡིན་ད་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ངར་དེ་ཡང་ནས་ཡང་དུ་ཤུགས་རྒྱབ་དང་ཨ་ནི་ངར་དེ་ཤུགས་ཆེན་པོ་སླེབས་ཀྱི་རེད། སེའུ་ཆ་ས། འོ་ད་འདིར། ད་དྲིན་དྲན་པ་སྒོམ་ད་རྡོག་རྡོག་རྡོག་འགྲོ་གི་ཡིན་ད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་འདིར། ད་རྒྱས་པོ་བཤད་ན་ནི་མང་པོ་བཤད་ཡ་དེ་ནི་བཤད་ན་ནི་རྫོགས་མ་རེད་ནི། ཨ་ནི་ཡིད་འོང་གི་བྱམས་པ་ཟེར་ད། ད་འདི་ང་ཚོ་ད་གཞི་ནས་ཞལ་འདོན་སྐྱོར་དུས་ཙམ་པ་ལ། ཁ་སང་ང་ཚོ་འདི་ལ་ཡིན་པ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཡོ། ཡོ། སེམས་ཅན་ཐམས་ཅད་ག་རེ་སྡུག་བསྔལ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ད་བཏང་སྙོམས་སྒོམ་སྟངས་ཁ་སང་བཤད་སོང་ཨ། ད་གཞི་ནས་རིམ་པ་བཞིན་བཏང་སྙོམས་ཀྱི་རྗེས་ལ་མར་ཤེས་དྲིན་དྲན་དྲིན་གཟོ་སླེབས་དུས་ཨ་ནི་གཞི་ནས། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ལབ་དུས་གཞི་ནས་ཡིད་འོང་གི་བྱམས་པ་ལ་སླེབས་ད། བྱམས་པ་ལབ་ན་འགྲིག་ར། འདི་སྒང་ལ་ཡིད་འོང་རྒྱབ་འདུག་ག་རེ་བྱས་ནས་རྒྱབ་ར། བྱམས་པ་ལབ་ན་འགྲིག་ཡོད་ར། བྱམས་པའི་སྒང་ལ་ཡིད་འོང་རྒྱབ་པ་འདི་གནད་འགག་ཚ་པོ་ཞེ་པོ་ཅིག་རེད། ད་སུ་འདི་ཨུ་ཚུགས་ཚ་ཞིག་འདུག་རྒན་ལགས་ང་འདི་སྨན་རྩིས་ཁང་ལ་ཟབ་སྦྱོང་སྤྲད་བསྡད་ཡོད། རྒན་ལགས་རྗེས་ལ་སླེབས་ཨ། འགྲིག་ས། ཡིད་འོང་གི་བྱམས་པ་འགྲིག་ས། འོ་འདི་བྱས་ད། བྱམས་པ་ལབ་ཡ་འདི་ད་སྤྱིར་བཏང་བྱམས་པ་ད་ཕ་མ་ལ་ཡོད་ར། བྱམས་པ་འདི་བརྩེ་བ་ལབ་ཡ་འདི་ཡོད་ར། འདི་ལ་ཡིད་འོང་གི་བྱམས་པ་ལབ་གི་མ་རེད། ཡིད་འོང་གི་བྱམས་པ་ལབ་ཐུབ་གི་མ་རེད། ཁྱེད་རང་ཨ་མ་དང་འཛམ་བུ་གླིང་ནང་ལོགས་ལ་བྱམས་པ་དང་བརྩེ་བ་གི་དཔེ་མཚོན་ཡག་ཤོས་དེ་ཨ་མ་བརྩི་གི་དང་། དཔེར་ན་ཡེ་ཤུ་ལྷ་ཁང་དེ་འདྲ་ནང་འགྲོ་བ་ཡིན་ན་ཡང་། མེ་རི་གིས་Jesus Christ སྤུ་གུ་ཆུང་ཆུང་འཁྱེར་བསྡད་རྒྱུ་དེ་བྱམས་པ་གི་མཚོན་དོན་ཡིན་ཟེར་བ་རེད་ཁོང་ཚོས། Love and compassion གི་སིམ་བོལ་ཡིན་ལབ་པ་རེད་ད་ཁོང་ཚོས། ཞེ་པོ་བརྩི་གི་རེད་ཁོང་ཚོས། ཡིན་ནའི་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་དུས་ཕ་མ་དང་སྤུ་གུ་གཉིས་ག་ཚོད་བརྩེ་བ་ཡོད་རེད། ང་ཚོ་མི་དང་ཨ་ཅང་ཅང་དུད་འགྲོ་དེ་ཚོའི་དཔེ་བརྩེ་བ་དང་། སྤུ་གུ་གི་ཆེད་དུ་ཨ་མ་དེ་སྲོག་བློས་གི་འདུག་བློས་བཏང་གི་འདུག་འདུག་ཡ། རེད་མ་རེད། རེད་བ། ཡིན་པ་ཡིན་ན་ཡང་དེ་འདྲའི་གི་བྱམས་པ་དང་བརྩེ་བ་དེ་ག་རེ་ལབ་ན་བ་ཡས་རེད་ལ། ཆགས་པ་དང་འདྲེས་བསྡད་ཡོད་རེད་ཟེར། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག Mixed with attachment. It's a biological factor གསུང་གི་འདུག་སོ་སོ་གཟུགས་པོའི་གི་གྲུབ་ཆའི་གི་ཐོག་ནས་སླེབས་བཞག་རྒྱུ། གང་ཡིན་ཟེར་ན། དེ་སེམས་ཅན་ཐམས་ཅད་ལ་བསྙབ་གི་མ་རེད་བྱམས་པ་བརྩེ་བ་དེ། ཨ་མ་ག་ཚོད་བརྩེ་བ་ཆེན་པོ་ཡིན་ན་གི་སོ་སོའི་དགྲ་ལ་བྱམས་པ་དུས་ནམ་ཡང་སླེབས་རོགས་བྱེད་ཀྱི་མ་རེད་ད། ལེགས་རེད། ཨ་ནི་དགྲ་དང་ཕར་བཞག་ངོ་ཤེས་ནི་མི་ཤེས་མཁན་མི་གཅིག་ལ་ཨ་མ་གི་བྱམས་པ་དང་བརྩེ་བ་དེ་སླེབས་ཀྱི་མ་རེད་ད། ཁོ་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་འདི་ནི་མར་ཤེས་དྲིན་དྲན་རྒྱུ་མཚན་བསམ་བློ་བཏང་ནས། ཤེས་རབ་ཀྱི་གྲོགས་དང་བཅས་པའི་གི་ཨ་ནི་སྒོམ་བརྒྱབ་ནས་སླེབས་འོང་དུས་ཤེས་རབ་ཀྱི། བྱམས་པ་དང་བརྩེ་བ་དེ་ག་འདྲས་སླེབས་རེད་ལབ་ན་ཤེས་རབ་ཀྱི་རྒྱབ་རྟེན་ཡོད་པས། ཡོད་ས། Love and compassion that is supported by wisdom and intelligence. དེ་ནི་མ་སྒོམ་སླེབས་དུས་མར་ཤེས་དྲིན་དྲན་དྲིན་གཟོ་དེ་ལོ་ད་བྱམས་པ་དེ་ག་རེ་ཆགས་སོང་རེད་ལབ་དུས་ཙམ་པ་སེམས་ཅན་ཐམས་ཅད་ལ་བསྐྱང་ཐུབ་རེད། ཨ་ནི་དེའི་བྱམས་པ་དེ་ག་རེ། བྷ་ལའིན་མ་རེད་ད། བྷ་ལའིན་ལ་ག་རེ། ཁོ་གཅིག་ཡོད་ར་ད། གཅིག་ཨུ་ཚུགས་རྒྱབ་བཞག་རྒྱུ་དེ་འདྲའི་གང་མ་རེད། ཁོ་རྒྱུ་མཚན་ཤེས་རབ་ཀྱི་གྲོགས་དང་བཅས་པའི་བྱམས་པ་ཆགས་རེད། འགྲིག་ས། འོ་འདི་ལ་ག་ལ་རེད། ཡིད་འོང་གི་བྱམས་པ། ཡིད་འོང་ག་རེ་བྱས་ནས་ལབ་རེད་ལབ་ན་སེམས་ཅན་ཐམས་ཅད་ལ་བསྙབ་ཐུབ་ཡོད་པས་ཡིད་དུ་འོང་བ་ལབ་ཀྱི་ཡོད་ད། ཁོ་ལ་ཡིད་འོང་རྒྱག་དགོས་རྒྱུ་མཚན་དེ་རེད་ད། དེ་བ་དེ་ལ་བྱམས་པ་ལབ་ཤེས་ན་འགྲིག་དོ། ངས་དེ་ལ་ཨིན་ཇི་བསྒྱུར་དུས་ཚིག་ད་ག་རང་བྲིས་བཞག་ཡོད་ད། Attractive love. ཡིད་དུ་འོང་བ་ལབ་བཞག་ར། རེད་མ་རེད། དེ་འདྲའི་གི་བྱམས་པ་དང་བརྩེ་བ་དེ་ག་རེ་ལབ་ན། That kind of love and compassion is unbiased. རོ། It can extend to the anybody. It can reach out to your enemy, strangers and everybody ལབ་ཡ་དེ་རེད་ད། གསལ་པོ་ཆགས་སོང་ཚང་མ་ལོ། ད་བྱམས་པ་འདི་དགོས་འདུག་ཕ་མ་སྤུ་གུ་བར་བྱམས་པ་འདི་དགོས་འདུག་ད་དེ་ཁྱེད་རང་ཚོ་གདམ་ག་བྱས་རེད། ལ། འདི་འདྲ་བོ་དགོས་འདུག་བྱམས་པ་ག་འདྲའི་འདྲ་བོ་དགོས་འདུག་ཁྱེད་རང་། སེམས་ཅན་ཐམས་ཅད་ལ་དམིགས་པའི་བྱང་ཆུབ་སེམས་དཔའི་གི་བྱམས་པ་དེ་དེ་རེད་ད། ནམ་རྒྱུན་ང་ཚོ་བོ་དྷི་ས་ཏྭ་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ལ་བོ་དྷི་ས་ཏྭ་ལབ་ཀྱི་འདུག་རྒྱ་གར་ཚོས། བོ་དྷི་ས་ཏྭ་ཟེར་ད་དེ་ཁོ་རང་ལ་བྱམས་པ་བརྩེ་བ་སྙིང་རྗེ་གི་ལྷ་ཟེར་ཡ་དེ་འདི་རེད་བ། སེམས་ཅན་ཐམས་ཅད་ལ་ཡ་བྱམས་པ་དང་བརྩེ་བ་སླེབས་དགོས་ཡ་ད། ང་ཚོ་ཡིན་ན་ རྒྱུ་ཕྱུག་པོ་དེ་ཚོ་ལ་བྱམས་པ་བརྩེ་བ་སླེབས་ཡ་དཀའ་ལས་ཁག་པོ་འདུག་སྤྲང་པོ་སྐྱོ་པོ་དེ་ཚོ་ལ་སྙིང་རྗེ་སླེབས་ར། སླེབས་སླེབས་མ་རེད། ཡིན་ནའི་གི་ཡང་རྒྱུ་ཕྱུག་པོ་དེ་ཚོ་ལ་སྙིང་རྗེ་སླེབས་མ་རེད་ང་ཚོ། སླེབས་རེད། སླེབས་མ་རེད། ཁོ་ལ་ག་ཅིག་སྙིང་རྗེ་ཆེ་བོ་ལབ་ར། རེད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གི་བྱམས་པ་བརྩེ་བ་དེ་རྒྱུ་ཕྱུག་པོ་ཡིན་ན་སླེབས་རེད། སྐྱོ་པོ་ཡིན་ན་སླེབས་རེད། ཚང་མ་ལ་སླེབས་རེད་ད། གསལ་པོ་ཆགས་སོང་། འོ་ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ཏེ། ད་ངས་དོན་དག་རྡོག་རྡོག་ག་རེ་ལབ་ཡ་ཡིན་ལབ་ན། འདི་གསུམ་འདི་ཡག་པོ་སྒོམ་ཐུབ་ན་བཏང་སྙོམས་བྱས། འདི་སྒང་ལ་དང་པོ་བཏང་སྙོམས་བྱས། འདི་སྒང་ལ་འདི་གསུམ་འདི་ཡག་པོ་སྒོམ་ན་འདི་ལོགས་ཀ་སྒོམ་དགོས་མ་རེད། ཨོ་ཊོ་མེ་ཊིག་ལི་སླེབས་རེད་ད། ཁོ་རང་ཤུགས་ཀྱིས་དཔེ། ད་ཁྱེད་རང་ཚོ་ལབ་ན་འགྲིག་མ་རེད། མཚམས་རེ་ཙམ་ང་རྟག་པར་ཡོང་མེད་ད། ལོ་གཅིག་ལ་ཚར་གཅིག་འདྲ་བོ་ཡོང་གི་ཡོད་ཀྱི་རེད། པ་རུ་པ་རུ་ཡག་པོ་དེ་འདྲ་སྒོམ་དུས། དེ་ཁ་ཐུག་སླེབས་དུས་ཨ་ནི་ཚོར་བ་ཤུགས་ཆེན་པོ་སླེབས་ནས་མིག་ཆུ་དེ་འདྲའི་ཤོར་གི་འདུག་སྒོམ་རྒྱག་གི་རྒྱག་གི་ལ་མིག་ཆུ་རང་དབང་མེད་པར་ཤོར་ཡ་དེ་འདྲ། ཞེ་པོ་དེ་འདྲ་ཡོང་གི་འདུག་ད་འདི། ད་འདི་ད་ག་ལབ་རེད། ལོ་གཅིག་ལ་ཚར་གཅིག་འདྲ་བོ་རེད། ད་དེ་འོ་ས་རྟག་པར་ཡོང་གི་ཡོད་མ་རེད་ད། ཚར་གཅིག་པ་རུ་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ང་ལ་ཡིན། དེ་འདྲ་གཅིག་གཅིག་ཡ་དེ་སྐྱག་རྫུན་བཤད་ན་ང་མི་ཆོས་བླ་མའི་རྫུན་ཆགས་ཡ་ཉེན་ཁ་ཡོད་རེད། རོ་ཡ། རྟག་པར་ནི་གང་ཡོང་མེད་དྲང་པོ་ཡིན། སྒོམ་ནི་རྒྱག་ག་ཆུ་གི་དུས་ཚོད་སྟོང་པ་ར་དེ་འུ་ཚོ། ཡིན་ནའི་གི་པ་རུ་ལྷོད་ལྷོད་ཕྱིན་སྒོམ་རྒྱབ་དུས་ཨ་ནི་ཚོར་བ་དེ་ཤུགས་ཆེན་པོ་སླེབས་བྱས་ཨ་ནི་མིག་ཆུ་ཤོར་འགྲོ་གི་འདུག་ད་གིན་ཁ་སང་ང་ཚོ་བཤད་པ་གླང་ཐང་ངུ་ནག་པ་ཟེར་བཤད་པ། ཡིན་པ། ཨ་ནི་སྙིང་རྗེ་ད་མི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསམ་སྟངས་དེ་བྱེད་དུས་ཁོང་ཚོ་ལ་འདི་ད་བྱམས་པ་བརྩེ་བ་འདི་ཡོད་རེད་བ། ཨ་ནི་ངུ་ཤོར་གི་ཡོད་ཟེར་བ། ངུ་ནག་པ་ཟེར་དོན་དག་དེ་དེར་ད། འོ་ནི་ཤེས་པ་གླང་ཐང་ངུ་ནག་པ་ཟེར། ང་རང་ལ་ཡང་དེ་ཡོང་གི་ཡོད་རེད་ད། དེ་དེ་སྐབས་རེ་སྐབས་རེ་ཡོང་གི་ཡོད་ཙང་དེ་ཏན་ཏན་ཡོང་གི་ཡོད་རེད་ཟེར། ཁོང་ཚོ་ད་དཔེ་ཚོར་བ་ཤུགས་ཆེན་པོ་ཡོང་གི་ཡོད་རེད། གསལ་པོ་ཆགས་སོང་། འོ་ད་འདི་རེད། ཨ་ནི་འདིའི་རྗེས་ལ་ག་རེ། སྙིང་རྗེ་ཟེར་ཡ་དེ། ད་བྱམས་པ་དང་སྙིང་རྗེ་ལས་ཁོ་གཉིས་ག་རེ་ལབ་ན། དངུལ་གྱི་ཊམ་ཀ་ཡོད། ཀོ་ཡིན་ཡོད་ར། འདི་གི་ངོས་ཕར་ཁ་ཚུར་ཁ་རེད་ལབ་པ་རེད། ག་རེ་ལབ་ན། སེམས་ཅན་གྱི་ཚུར་ཕྱོགས་འདི་ལ་སེམས་ཅན་ཐམས་ཅད་བདེ་བ་ཡོང་རོགས་གྱིས་ལབ་དུས་བྱམས་པ་ཆགས་རེད། སེམས་ཅན་སྡུག་བསྔལ་མཐོང་ནས་སྡུག་བསྔལ་དེ་ནས་བྲལ་ན་བསམ་པ་དེ་སྙིང་རྗེ་རེད། ཨ་འོ་ས། འདི་དོན་དག་འདྲ་བོ་འདི་རེད། ད་སྙིང་རྗེ་ཡག་པོ་ཡོང་ཡ་ལ་ག་རེ་བྱེད་དགོས་རེད་ལབ་ན་སེམས་ཅན་གྱི་སྡུག་བསྔལ་བསམ་དགོས་པ་རེད། ད་སྡུག་བསྔལ་དེ་ལ་གསུམ་བཤད་ཡོད་རེད། ནང་ཆོས་ཀྱི་ནང་ལ། སྡུག་བསྔལ་གསུམ་དེ་ག་རེ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་གསུམ་དེ་ཡག་པོ་བསམ་ན་སྙིང་རྗེ་བསླང་དགོས་རེད་ཟེར། འདི་གསུམ་དེ་ཡག་པོ་བསམ་ན་ར་སྙིང་རྗེ་འདི་སྐྱེ་ཡ་ལ་དཀའ་ལས་ཡོད་མ་རེད། ག་ཡི་ལབ་ན་ང་ཚོ་ད་གིན་ངས་ཞུས་ཡིན་པ། ད་གིན་ངས་ཁྱེད་རང་ཚོ་ལ་ག་རེ་ཞུས་སོང་། ང་ཚོ་སྐྱོ་པོ་ལ་སྙིང་རྗེ་སླེབས་འདུག་ཨ། མི་རྒྱུ་ཕྱུག་པོ་ལ་སྙིང་རྗེ་སླེབས་མ་སླེབས་དེ་ག་རེ་ལ་ང་ཚོ་སྡུག་བསྔལ་གསུམ་ཀ་བསམ་བློ་བཏང་ན་སྙིང་རྗེ་སླེབས་ཐུབ་ཀྱི་ཡོད་མ་རེད། ག་ཡི་ལབ་ན་སྡུག་བསྔལ་གྱི་སྡུག་བསྔལ་བསམ་བཏང་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་ནང་ལོགས་ནས་ཨ་ནི་སྡུག་བསྔལ་བྱེ་བྲག་པ་ཁ་ཤས་བསམ་བཏང་བཞག་རོགས། སྡུག་བསྔལ་གྱི་སྡུག་བསྔལ་ནང་ལོགས་ལ་སྐད་གྲགས་ཚ་ཤོས་བཞི་ཡོད་རེད། ཧ་གོ་ཡོད། ག་རེ་ཧ་གོ་ཡོད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་ཡ་དེ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་ཟེར་ཡ་དེ། ད་འདི་བསམ་བློ་བཏང་ན། ཨ་ནི་འདི་ད་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་དེ་ད་སུ་ཡིན་ནའི་རྒྱུ་ཕྱུག་པོ་ལ་ཡོད་ར། སྤྲང་པོ་གཅིག་པོ་མ་ར། རྒྱུ་ཕྱུག་པོ་ཡིན་ན་ན་གི་རེད། རྒྱུ་ཕྱུག་པོ་ཡིན་ན་ཤི་གི་རེད། དེ་སྡུག་བསྔལ་དེ་གཅིག་པ་ཡོད་ཧ་གོ་གི་རེད་ད་ང་ཚོས། ཨ་ནི་འདིའི་ནང་ནས་འགྱུར་བའི་སྡུག་བསྔལ་དེ་ང་ཚོ་ད་དུང་རྒྱུ་ཕྱུག་པོ་ལ་མང་ང་མཐོང་གི་རེད། སྡུག་བསྔལ་ཨ་ནི་ཁོ་རྒྱུ་ཕྱུག་པོ་ལ་སྙིང་རྗེ་དེ་ད་དུང་ཤུགས་ཆེ་ཡ་སླེབས་རེད། སྐྱོ་པོ་ལ་ད་སྙིང་རྗེ་སླེབས་ཡ་ཡིན་པ་རོ་ང་ཚོ། རྒྱུ་ཕྱུག་པོ་ད་དེ་ཚོ་ལ་ནམ་རྒྱུན་གཅིག་ཡོད་ལབ་མཁན་དེ་ཚོ་ལ་སྙིང་རྗེ་མང་ང་སླེབས་ཀྱི་རེད་ད་དུང་། ཁོ་ཚོ་ལ་དཀའ་ངལ་འདི་ཤུགས་ཆེ་ཡ་རེད། འགྱུར་བའི་སྡུག་བསྔལ་དེ་ཤུགས་ཆེ་ཡ་རེད། ཨ་ནི་ང་ཚོ་ཚང་མ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཀྱི་གཞན་དབང་དུ་འགྲོ་ནས་ད་ལུས་ལེན་བསྡད་པ་ང་ཚང་མ་གཅིག་པ་རེད། ཨ་ནི་གཞན་ནི་གཞན་ལ་ཨ་ནི་ལས་ཀྱི་འབྲས་བུ་ཡིན་པ་ཚང་མ་ལོ། ལས་ངན་ལས་ཀྱི་དབང་གིས་ཨ་ནི་ང་ཚོ་འཁོར་བ་ནང་ལ་སྐྱེ་བ་ལེན་བསྡད་ཡོད་པ། ཡག་པོ་བསམ་བློ་བཏང་དུས་ཨ་ནི་སེམས་ཅན་ཐམས་ཅད་ལ་སྙིང་རྗེ། སེམས་ཅན་སྡུག་བསྔལ་ནས་སྐྱབས་དགོས་འདུག་དེ་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པར་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནས་སྐྱབས་དགོས་འདུག་བསམ་པའི་གི་ཨ་ནི་ཚོར་བ་དེ་སླེབས་ཀྱི་རེད། དེ་སླེབས་ན་སྙིང་རྗེ་སླེབས་ད། ད་སྙིང་རྗེ་ཡག་པོ་དེ་སླེབས་ཡ་ལ་ག་རེ་དགོས་རེད། སྡུག་བསྔལ་གསུམ་ཀ་བསམ་དགོས་རེད། ད་སྡུག་བསྔལ་གཅིག་བསམ་ཕན་མ་རེད། འགྲིག་སོང་། འགྱུར་བའི་སྡུག་བསྔལ་ཡོད་ར་ང་ཚང་མ་ལོ། ཡོད་རེད་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཟེར་ན་ག་རེ་ཧ་གོ་ཡོད། ཚང་མ་ལོ་མཁྱེན་གྱི་ར། ཁ་ཤས་ཧ་གོ་ཡོད་ས་མ་རེད་ད། ཧ་གོ་ཡོད། ཧ་གོ་ཡོད། འོ་ད་ཧ་གོ་ཡོད་ན་འགྲིག་ཤག་ད། ཧ་གོ་སོང་། འོ་ད་དེ་དེ་ཚོ་བསམ་བཏང་ཐུབ་པ་བྱེད་དགོས་ད། ཡིན་གཅིག་མིན་གཅིག་བསམ། འདི་ང་ཚང་མ་ལ་ཡོད་རེད་ད། རྒྱུ་ཕྱུག་པོ་ལ་ཡོད་རེད། སྐྱོ་པོ་ལ་ཡོད་རེད། གང་ག་ལ་ཡོད་རེད། ང་ཚོ་སྙིང་རྗེ་སླེབས་ཐུབ་རེད་ད། ད་ངས་མགྱོགས་པོ་མགྱོགས་པོ་ལབ་འགྲོ་གི་རེད་ད། ཁྱེད་ཚོ་གོམས་བསྡད་འདུག་བསམ་བློ་འདུག་བཏང་ད། སོ་སོ་ག་ལེ་ག་ལེ་བསམ་བཏང་ད། ཨ་ལས་རེད་ད། རོ། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ནས་ཨ་ནི་ ཐར་ཡ་སྐྱབས་ཡ་འདི་ད་ངས་བྱེད་ཀྱི་ཟེར་ཡ་ཅོ་ར། དེ་སླེབས་དུས་ཙམ་པ་ལ་ལྷག་བསམ་ལབ་ཡ་དེ་རེད། ང་ཚོ་འདུག་ལས་ཀ་ཅིག་བྱེད་མཐོང་ད། ད་མི་གཞན་དག་གིས་བྱེད་འགྲོ་གི་རེད་བསམ་བསྡད་བསྡད་མཁན་དེ་འདྲ་ཡོད་ར་ཡ། ཡོད་རེད་ཡོད་མ་རེད། ལས་ཀ་ཅིག་ཡོད་མཐོང་བར་ད། ང་ཚོ་ཚང་མས་ཁ་ཤས་ད་ཁྱད་མ་རེད་གཅིག་གིས་བྱེད་འགྲོ་གི་རེད། ཡ་ལ་དེ་བཞག་བཞག་ཡ་ཅོ་ར། དེ་སླེབས་དུས་ལྷག་བསམ་མེད་རེད་མི་དེ་ལ། ད་དཀའ་ངལ་མཐོང་རེད་འདི་ད་ངས་སེལ་དགོས་འདུག་ལབ་ཡ་ཅོ་ར། དཀའ་ངལ་འདི་ད་ངས་བྱེད་དགོས་འདུག་བསམ་པས། མི་ཡིས་རོགས་པ་བྱས་ན་འདྲ་འདུག་མ་བྱས་ན་འདྲ་འདུག་ཁྱད་པར་མེད། ཡིན་ནའི་ངའི་ངོས་ནས་འདི་དཀའ་ལས་རྒྱབ་ཅིག་དེ་རིང་ང་ལ་ད་གིན་ངས་འདི་ཞུས་ཡིན་པ་གོ་ལ། དེ་དྲིན་གཟོ་ལབ་ཡ་ཅོ་པ། དྲིན་གཟོ་བ་ག་དུས་ག་རེ། ད་རིང་ང་ལ་ལས་འགན་འདི་ཡོད་རེད། ལས་འགན་འདི་སྒྲུབ་ཡའི་གོ་སྐབས་འདུག་ད་ངས་སྒྲུབ་ས་དེ་རིང་ངས་བྱས་བསམ། སོ་སོ་མདུན་ལ་ཐོན་འདོད་ཀྱི་བསམ་བློ་འདི་སླེབས་དགོས་རེད། ད་འདི་ལ་ལྷག་བསམ་ཟེར་ད། ལྷག་བསམ་ཟེར་དོན་དག་འདིར་ད། སེམས་ནང་ལོགས་དྲན་པ་ཙམ་གྱིས་ཕན་མ་རེད་ད། ཁ་ཤས་འདུག་མི་མོ་ཊ་རྡུང་ཁ་བརྒྱབ་རེད་ད། ཨ་མ་མི་དེ་ད་སྙིང་རྗེ་རྐང་པ་ལག་པ་ཆག་སོང་ཁྲག་ཞུགས་ཐོན་སོང་། ཞེད་ནས་བྲོས་འགྲོ་མཁན་དེ་འདྲ་འདུག་ད་འོ་ནས་ག་རེ་ལབ་ན། ཨོ་ད་ལམ་སང་911ལ་ཕོན་བཏང་རོགས། མི་དེ་ཡར་བཀྱགས་ནས་སྨན་ཁང་ནང་ལ་འགྲོ་ཁྲག་སྤྲད་བྱས་ན་ཨ་ནི་འོ་ནས་ལྷག་བསམ་རེད་ད་མི་དེ། ཧ་གོ་སོང་། ལྷག་བསམ་སླེབས་པ་རེད་ད། རེད་མ་རེད། འོ་ད་སོ་སོའི་ངོས་ནས་བྱེད་ཀྱི་ད། འོ་ད་དེ་རིང་ཉི་མ་གཅིག་ལ་ངས་དཀའ་ལས་བརྒྱབ་སོང་ང་འདྲ་བོ་དེ་འདི་དྲན་གྱི་ཡོད་ད། དེ་རིང་ཉི་མ་གཅིག་ལ་ང་དགེ་རྒན་རེད། སྤུ་གུ་ལ་བསླབ་ཡས་འདི་ངས་དཀའ་ལས་བརྒྱབ་ནས་བསླབ་དགོས་ཨ། ཡོད་ཨ། ཨ་ནི་སློབ་གྲྭའི་ལས་ཀ་ག་འདྲ་འདྲ་ཅིག་བསྐུར་ན་ཡང་ངས་བྱེད་ཀྱི་ཡིན། ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཟེར་དེ་ངས་ཞོགས་ཀས་ཁོ་རང་འདུག་མིག་གདངས་པ་དང་སྨོན་ལམ་འདི་རྒྱག་གི་ཡོད། དེ་རིང་ཉི་མ་གཅིག་ལ་ངས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡིན་ད། དཀའ་ལས་རྒྱབ་ཀྱི་ཡིན་ད་བསམ་བསམ་འདྲ་བོ་ཞིག་དྲན་བཞག་གི་ཡོད། འདི་བསམ་བློ་བཏང་བཞག་དུས། ཨ་ནི་ཉི་མའི་གུང་ལ་སྤུ་གུ་ལ་སློབ་སྦྱོང་བསླབ་ཡ་ལ་ད་སྤུ་གུ་ལ་འདྲ་མ་འདྲ་ཡོད་ར། འཛིན་གྲྭ་ནང་སྤུ་གུ་ཚང་མ་ཡག་པོ་ནི་ཡོང་མ་རེད་ད། སེམས་ཤུགས་ཆག་ཡ་ཉེན་ཁ་འདི་ཆག་གི་མི་འདུག་དཀའ་ལས་རྒྱབ་ས། ངས་དགེ་རྒན་ཚོ་ལ་ཀྱག་ཀྱག་བྱེད་ལབ་ཡོད། སྤུ་གུ་ཡག་པོ་བླངས་པ་ལ་ཧ་ལས་ཡ་གང་ཡང་ཡོད་མ་རེད། བླངས་ན་ག་རེ་སྤུ་གུ་སྐྱོ་པོ་འདུག་ཟེར་ཡར་བླངས་དགོས་ལབ་ཡོད་ད། ཨ་ནི་དགེ་རྒན་འདི་ཡག་པོ་རེད་ཟེར། སྤུ་གུ་ཡག་པོ་འདི་ལ་ཞེ་པོ་བསླབས་ནས་ཁོ་ཡག་པོ་བཟོས་ཤག་ག་རེ་བྱས་འདི་ད་ཧ་ལས་ཡ་གང་ཡང་མི་འདུག་ཡག་པོ་ཡོད་ར་ཁོ། ཁོ་ཡག་པོ་བཟོས་ཨ། དངོས་གནས་འཛིན་གྲྭ་ནང་སྤུ་གུ་སྐྱོ་པོ་འདི་ག་འདི་ཡར་བླངས་དགོས་རེད་ལབ་དགེ་རྒན་འདི། ཨ་ནི་དགེ་རྒན་འདི་དངོས་གནས་ཡོད་པའི་རྟགས་རེད་ད། སྤུ་གུ་སྐྱོ་པོ་ཚོ་ལ་དམིགས་བསལ་གྱི་ལྟ་རྟོག་བྱེད། དེ་ལ་རོགས་པ་བྱེད་བྱས་འཇོག་ར། དེ་བྱེད་དགོས་རེད། སྐྱོ་པོ་ལབ་ཡ་དེ་ང་ལ་དཔལ་འབྱོར་གྱི་ལབ་ཀྱི་མེད་ད། སློབ་སྦྱོང་གི་ཆ་ནས་སྐྱོ་པོ་ཡོད་དེ་ཡོད་རེད་བ། དེ་ཡོང་གི་རེད་བ། དེ་ལ་ཁོ་བླང་དགོས་རེད་ད། ཤུགས་རྒྱབ། བསམ་བློ་དེ་སླེབས་དགོས་འདུག་མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ལྷག་བསམ་ཟེར་དེ། བྱེད་ཀྱི་བསམ་བློ་དེ་ཤུགས་ཆེན་པོ་བླང་དགོས་རེད་ད། ད་རེས་མ་བྱས་ན་ག་དུས་བྱེད། གོ་སྐབས་ཀྱི་མདུན་ལ་འདུག་སོ་སོ་ལ་ལས་འགན་དེ་ཡོད། འོ་ནས་དེ་རིང་སངས་རྒྱས་ཀྱི་བསྟན་པ་དང་མཇལ་ངེས་ལ་མི་ལུས་དེ་འདྲ་ཅིག་ཐོབ། བླ་མ་རྒྱལ་བ་རིན་པོ་ཆེ་འདྲ་བོ་ཞིག་འཕྲད། མིག་ཕྱེ་སོང་། ད་དངོས་གནས་དྲང་གནས་སྐྱེ་བ་མང་པོ་ལ་འདི་ཚོ་བྱེད་ཡས་ཀྱི་ད་མིག་འདི་ཕྱེ་ཐུབ་ཡོད་མ་རེད། དེ་རིང་ང་མིག་ཕྱེ་སོང་བསམ་བསམ་འདྲ་བོ་ཞིག་དྲན། ད་རེས་གོ་སྐབས་འདི་མ་ལེན་ན་ག་དུས་ལེན། གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག་ད་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདི་སྒོམ་རྒྱབ་དུས་འདི་ཤུགས་ཆེན་པོ་བླང་དགོས་རེད། དཀའ་ལས་རྒྱག་གི་ཡིན་བསམ། ཨ་ནི་ཡིན་ན་ཁྱོད་ཚོ་ལེ་ལོ་སླེབས་དགོས་རེད་མ་རེད། དཀའ་ལས་རྒྱག་ལ་རེད་བ། ལེ་ལོ་ཡོང་ས་ཁོ་རང་རག་གི་མ་རེད། ཚོར་བ་ཤུགས་ཆེན་པོ་སླེབས་ཚར་ར། ཨ་ནི་ཀྱང་ཟེར་ཏེ་རྒན་ལགས་ཀྱིས་ཨེ་སའིན་མེན་བསྐུར་བ་དང་ཨ་ཉོ་བ་ལ་ལས་བྱེད་ར། འོ་དེ་སླེབས་པ་རེད་ད། ཁ་ཤས་འདུག་སྤུ་གུ་ཁ་ཤས་རྒན་ལགས་ཀྱིས་ཨེ་སའིན་མེན་བསྐུར་གི་རེད་བ། ལམ་སང་ཨ་ཉོ་བ་ལ་ད། ད་ཡང་ནང་ལ་འགྲོ་ནས་ཡང་གཉིད་ཁུག་ཆུ་མ་སོང་དྲན་བྱ། འོ་འདི་སླེབས་པ་རེད་ད། ཧ་གོ་སོང་། འདི་རེད་ད། ཨ་ནི་ད་འདི་སླེབས་སོང་ན་ད། ང་བྱེད་ཀྱི་ཡིན་ལབ་ན་ཕན་གྱི་མ་རེད། ང་བྱེད་ཀྱི་ཡིན་བྱེད་དགོས་བསམ་འགྲོ་སྤྱི་ཚོགས་ནང་འགྲོ་ནས་ག་ཚོད་བྱེད་ཐུབ་རེད། བྱེད་ཐུབ་མཁན་དེ་སུ་རེད་བས། བྱེད་ཡ་ལ་ཆ་རྐྱེན་ག་རེ་དགོས་འདུག་རེད་བ། བྱས་ཙང་བྱེད་ཡ་ལ་ཆ་རྐྱེན་ཡག་ཤོས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་རེད་ད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ན་ཨ་ནི་བྱེད་ཐུབ་ཀྱི་རེད། གདུལ་བྱ་གི་ཁམས་དང་མོས་པ་ལ། དཔེར་ན་མི་གཞན་དག་གིས་བྱེད་མ་ཐུབ་དེ་རྒྱལ་བ་རིན་པོ་ཆེས་གནང་ཐུབ་ད། སྐུ་མདུན་ཁོང་མི་སངས་རྒྱས་ཡིན་ཙང་མི་ཁོ་རང་གིས་ཅིག་བྱེད་ལས་མི་ས་ཡ་མང་པོ་ལ་ཕན་ཐོགས་ཡ་གི་བྱ་བ་བྱེད་ཐུབ་ད། གདུལ་བྱ་གི་ཁམས་དང་མོས་པ་ལ་བརྟེན་དུས་དུས་ལ་བརྟེན་ནས་སངས་རྒྱས་ཀྱིས་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་བྱེད་ཐུབ་ཡོད་རེད། ང་ཚོས་གདུལ་བྱ་ཁམས་དང་མོས་པ་དེ་ཚོ་ཡག་པོ་མ་ཤེས་དུས་ཙམ་པ་ལ་ཨ་ནི་ག་རེ་ལས་ཀ་བྱེད་ག་འགྲོ་ནས་ཀྱི་ཏག་ཏག་ཅིག་ག་རེ་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་བསྒྲུབས་སོང་ན། ཨ་ནི་དངོས་གནས་དྲང་གནས་སེམས་ཅན་གྱི་དོན་བྱེད་པ་མ་ཟད་དོན་དེ་འབད་མེད་ལྷུན་གྲུབ་ཟེར་གྱི་འདུག་དཀའ་ལས་རྒྱག་མ་དགོས་པ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སེམས་ཅན་སྡུག་བསྔལ་ནས་བསྐྱབ་པ་ལ་ཨ་ལས་སྔོན་ལ། ང་རང་སྡུག་བསྔལ་ནས་ཐར་བ་མ་ཟད་ གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པ་ལ་ཆ་རྐྱེན་ཡག་ཤོས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ན། སེམས་ཅན་གཅིག་གཉིས་མ་རེད་ད། སེམས་ཅན་མང་པོ། སེམས་ཅན་ཐམས་ཅད་ཡར་འདྲེན་ཐུབ་ཡག་གི་ད་ནུས་པ་དེ་འདུག། ད་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་བ་ལ་གསོ་ཐུབ་མཁན་དེ་སུ་འདུག། དེ་ག་བ་ག་བ་ཞིག་ཆ་རྐྱེན་ཡག་ཤོས་དེ་ག་བ་འདུག་ད་ལབ་ནས་བརྟག་དཔྱད་བྱེད་དུས་ཙམ་པ་ལ་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་ན་འདུག། ད་ལྟ་ང་རང་ཚོ་ག་ཚོད་ངོ་ག་ཚོད་བྱས་ནས་སེམས་ཅན་ཐམས་ཅད་ཕར་བཞག། སེམས་ཅན་གཅིག་གི་ལག་མ་ཁ་འདེགས་རོགས། རེད་མ་རེད། རེད་མ་རེད། རེད་བ། བྱས་ཙང་ད་དེ་གླགས་འཁེལ་བ་བཟོ་ཡ་ལ་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་དེ་ཡིན་གཅིག་མིན་གཅིག་སྒྲུབ་དགོས་འདུག་བསམ་ནས། ད་ག་ད་ཉིན་མཚན་དུས་དྲུག་ཏུ་ཡོད་རེད་བ། སེམས་ཅན་གཞན་སྡུག་བསྔལ་ནས་སོ་སོ་སྐྱིད་པོ་ཡོང་ཡ་ཆེད་དུ་ལབ་ཀྱི་ཡོད་མ་རེད་ད། སེམས་ཅན་གཞན་སྡུག་བསྔལ་ནས་བསྐྱབ་པ་དང་སེམས་ཅན་གཞན་ལ་ཕན་པ་སྒྲུབ་ཡ་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ཆ་རྐྱེན་ནང་ནས་ཡག་ཤོས་དེ་རེད་ཤག། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་བསྒྲུབ་པར་བྱའོ། གང་ལྟར་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ཡག་པོ་གསན་ཨ། ངས་ལབ་ཡ་ག་ལ། གང་ལྟར་ང་ཕྱི་རྟེན་རྒྱག་གི་མེད་ལབ་ཡ་བསམ་བློ་སླེབས་དགོས་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ང་དུས་ནམ་ཡང་ཕྱི་རྟེན་རྒྱག་གི་མེད་ད། ཡར་རང་འགྲོ་གི་ཡིན། ཁྱེད་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་ཞིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ན་ངས་སེམས་ཅན་གྱི་དོན་མང་པོ་སྒྲུབ་ཐུབ་ཀྱི་འདུག། བྱས་ཙང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ང་ཕྱི་རྟེན་རྒྱག་གི་མེད་ད་དུས་ནམ་ཡང་། དེ་གི་བསམ་བློ་དེ་ཁྱེད་རང་ཚོ་ཁ་ལག་ཟ་གཉིད་ཁུག་སྒོམ་རྒྱག་པའི་གནས་སྐབས་ཙམ་མ་ཡིན་པ་ཁ་ལག་ཟ་དུས་གཉིད་ཁུག་དུས་ནས་སླེབས་སོང་ན་ནི་ཁྱེད་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ད། ག་དུས་ཡིན་ནའི་གི་ཚོར་བ་དེ་སླེབས་ཀྱི་ཡོད་ད། ག་དུས་ཡིན་ནའི་སེམས་ཅན་གཞན་གྱི་སྡུག་བསྔལ་བསམ་བསྡད་ཡ་ཞིག་སླེབས་ཀྱི་ཡོད་ལ། སངས་རྒྱས་ཀྱི་གོ་འཕང་ལབ་ཡ་དེ་ད་ཉིན་མཚན་དུས་ཀུན་ཏུ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་འདུག་བསམ་པའི་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ད་དེ་འདྲའི་གི་ད་སྒོམ་བརྒྱབ་དུས་དང་པོ་ག་རེ། སྒོམ་མ་བརྒྱབ་པའི་གནས་སྐབས་ལ་ཟ་ཡ་ཁ་ལག་ཟ་བ་དང་གཉིད་ཁུག་པའི་གནས་སྐབས་ལ་ཚོར་བ་དེ་སླེབས་པ་ལ། སྔོན་ལ་དང་པོ་ག་རེ་སྒོམ་བརྒྱབ་ནས་ཚོར་བ་དེ་བསླང་དགོས་པ་ར། སྒོམ་བརྒྱབ་ནས་ཚོར་བ་དེ་ཤུགས་ཆེན་པོ་བསླངས་སོང་ན་ཨ་ནི་ཉི་མའི་གུང་ལ་ཡ་སོ་ཟ་བའི་འཐུང་བའི་གནས་སྐབས་ལ་ཡ་ཨ་ནི་ལས་ཀ་ག་རེ་བྱེད་ན་སངས་རྒྱས་ཀྱི་གོ་འཕང་འགྲོ་ཡ་ལ་རྒྱུ་བྱེད་ཀྱི་རེད། ཚུལ་ཁྲིམས་ཡག་པོ་སྲུང་ཡ། སྦྱིན་པ་ཡག་པོ་བཏང་ཡ། མི་ལ་སློབ་སྦྱོང་ཨ་ནི་བཟོད་པ་སྒོམ་ཡ་ཚང་མ་སླེབས་ཀྱི་ད། ད་དེ་གའི་ལས་ཀ་ཚང་མ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ཆ་རྐྱེན་ཆགས་བསྡད་ཡོད་ར། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ག་རེ་དགོས་རེད་ལ་ཚོགས་གཉིས་བསགས་དགོས་ད། ཚོགས་གཉིས་ག་རེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས་གཅིག་པོ་སྒོམ་གཅིག་པོ་བརྒྱབ་ནས་ཕན་གྱི་ཡོད་མ་རེད། བསོད་ནམས་ཀྱི་ཚོགས་དེ་དགོས་ཡ་རེད། དེ་ཡིན་དུས་སྦྱིན་པ་བཏང་ཡ། ད་ངས་ཞུས་ཡིན་པ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡ་ག་རེ་ཡིན་ན་ད་འདི་གའི་ཚང་མ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་རྒྱུ་ཡིན་ད། སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་འདུག་འདི་ཚང་མ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ད་གོ་སྐབས་རེད་འདུག་ཨ་དྲན། ཨ་ནི་སྦྱིན་པ་བཏང་ཡ་དེ་གི་ཚང་མ་སླེབས་ཀྱི་རེད་ད། ཉི་མའི་གུང་ལ་ལས་ཀ་བྱས་ཡོད་ར། གང་ག་འདི་ནས་སླེབས་ཀྱི་རེད་ད། བྱས་ཙང་སེམས་ཅན་གཞན་གྱི་གཞན་སྡུག་བསྔལ་ནས་བསྐྱབ་པའི་ཆེད་དུ་ལ་ཡ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་བསྒྲུབ་པར་བྱའོ་ཟེར་ཡ་ཅིག་ཡོད་ར། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ང་ཐོག་གང་ཕྱི་རྟེན་རྒྱག་གི་མེད་ད། ཨ་ཧོ་ས་གོམ་པ་གང་ཡང་ཚུར་རྒྱག་གི་མེད་ད། ད་ག་རང་ཡར་རང་འགྲོ་གི་ཡིན་བསམ་པའི་བསམ་བློ་དེ་སླེབས་དགོས་རེད། སྒོམ་རྒྱབ་དུས་ལ་ཚོར་བ་དེ་སླེབས། ཨ་ནི་སྒོམ་མ་བརྒྱབ་པའི་གནས་སྐབས་ལ་ཡ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཐབས་ཤེས་ག་རེ་འདུག་སྦྱིན་པ་བཏང་ཡའི་གོ་སྐབས་ཅིག་འདུག་ཚུལ་ཁྲིམས་སྲུང་ཡའི་གོ་སྐབས་འདུག་བཟོད་པ་སྒོམ་ཡའི་གོ་སྐབས་ཅིག་འདུག་བ། ད་དེ་གོ་སྐབས་རག་ཕྱིན་ཆད་ཚང་མ་ད་ཉམས་ལེན་ཡག་པོ་བྱེད་ཀྱི་རེད་ད། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ལབ་ཡ་དེ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ད་ཡོད་ན་མེད་ན་ཉམས་ལེན་དེ་དེ་རེད། གཅིག་ད་ག་ཤེས་རབ་ཀྱི་ཉམས་ལེན་དང་བསམ་གཏན་གྱི་ཉམས་ལེན་དེ་སྒོམ་བརྒྱབ་པའི་གནས་སྐབས་རེད། ཨ་ནི་སྒོམ་མ་བརྒྱབ་པའི་གནས་སྐབས་ལ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ང་ཚོ་ག་རེ་རྒྱུ་འདྲ་བོ་དེ་ག་རེ་ཡོད་རེད། སྦྱིན་པ། ཚུལ་ཁྲིམས། བཟོད་པ། ད་དེ་གི་དེ་རེད། ད་བརྩོན་འགྲུས་དེ་གཉིས་ཀ་ལ་ཕར་སྦྱར་དགོས། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་ལེར་ད། སུ་ཆགས་ས། ད་འདི་བར་དུ་ལ་ང་ཚོ་ག་རེ་ཚར་རེད། རྒྱུ་འབྲས་མན་ངག་བདུན་ཟེར་ཚར་སོང་། ད་དེ་རིང་འདིར་བཞག་མ་འགྲོ་ཆུ་ཚོད་རྒྱན་འགྲོ་ཤག་ཝེ། ཧ་ཡི་གོ་མ་སོང་། ངས་འདི་ཆུ་ཚོད་བཀག་ཡ་མི་འདུག་བརྗེད་དོ། ཆུ་ཚོད་རྦད་བརྒྱད་ཞིག་སྐར་མ་40ལ་མ་རེད་བྲིས་ཡ་དེ། 40རེད། 45རེད་ང་ཚོ། 45རེད། འོ་ད་སྐར་མ་5ཐོས་པ་ཟ་འདུག་དགོངས་དག་ད་བསྡད་ཤག་གཅིག་ཐོན་སེ། དངོས་གནས་ལ་ཡིན། ཡ་ཡ་ཐུགས་རྗེ་གནང་།